གཞུང་གི་ཉེས་འཛུགས་སྣ་ཚོགས་ཀྱིས་འཛིན་བཟུང་བྱས་ཏེ་ལོ་10་ལ་བཙོན་དུ་བཅུག་པ་དང་། ལོ་ངོ་10འི་རིང་ལ་ཕ་ཡུལ་རྫ་ཆུ་ཁ་ནས་ལྷ་སའི་གྲྭ་བཞི་བཙོན་ཁང་བར་དུ་ཨ་མ་ལགས་བཙོན་ཁང་ལ་ཐུག་ཏུ་ཕྱིན་པ་གི་ལམ་ཐག་རིང་པོའི་བར་ལོ་ངོ་10་ལ་དཀའ་ལས་མང་པོ་བརྒྱབ་ཡོད་པ་དེ་མཇུག་བསྡུས་ཡོད་པ་ལ་སེམས་ལ་དགའ་སྣང་ཏོག་ཙམ་ཡོད་ཀྱང་། ད་དུང་ཡིན་ན་ཡང་པཱ་ལགས་ཀྱི་འགྲོ་འདུག་རང་དབང་སོགས་ཀྱི་ཐད་ལ་སེམས་ཁུར་ཡོད་པའི་སྐོར་ནས་འདི་ལྟར་ངོ་སྤྲོད་གནང་སོང་། སྤྱིར་བཏང་བྱས་ན་ཆབ་སྲིད་བཙོན་པ་ག་འདྲ་རོགས་ཀྱི་མར་གློད་གྲོལ་ཐུབ་པ་ཡིན་ན་ད། རྗེས་ལ་ད་ག་རེ་བྱས་པ་ཡིན་ན་དཔེ་ཁོ་ཚོ་དོགས་ཞིབ་ཆེན་པོ་འདུག་དོགས་པ་དང་ད། དོགས་པ་ཆེན་པོ་བྱས་ཨ་ནི་རྒྱབ་ལ་མི་བཀྲོངས་མཁན་འདྲ་བོ་དང་དེ་འདྲའི་བྱ་བ་ག་རེ་བྱས་པ་ཡིན་ན་དཔེ་དེ་འདྲའི་དམ་དྲག་ཆེན་པོ་ཡོད་དུས་དེ་འདྲ་མ་ཡོང་འདྲ་བོ་ཅིག་བྱུང་ན་རོགས་བསམ་ནས་ང་རེ་བ་དེ་འདྲ་ཅིག་རྒྱབ་ཀྱི་ཡོད། 1997་གྱི་ཕྱི་ཟླ་5་པའི་ཕྱི་ཚེས་17་གྱི་ཉིན་དེར་པཎ་ཆེན་རིན་པོ་ཆེ་སྐུ་ཕྲེང་14་པ་དགེ་འདུན་ཆོས་ཀྱི་ཉི་མ་མཆོག་དང་ཡབ་ཡུམ་རྒྱ་ནག་གཞུང་གིས་འཛིན་བཟུང་བཙན་ཁྲིད་བྱས་པའི་ཉིན་མོ་ཡིན་སྟབས། ཁ་ས་མི་ལོ་21་སོང་བའི་ཉིན་དེར་བོད་ཀྱི་བུད་མེད་ལྷན་ཚོགས་ཀྱིས་རིན་པོ་ཆེ་མཆོག་རང་དབང་གློད་གྲོལ་དགོས་པར་ལས་འགུལ་སྤེལ་གནང་འདུག། རྒྱ་མི་གི་ལག་པར་པཎ་ཆེན་རིན་པོ་ཆེ་ཡོད་རེད་ཡོད་རེད། ད་ལྟ་ད་མཐོང་ཡ་མི་འདུག་ག་ཅིག་ད་ལྟ་ད་ཅིག་སྟོན་གལ་ཆེན་པོ་ད་ད་ལྟ་རྒྱ་མི་གི་པཎ་ཆེན་རིན་པོ་ཆེ་ཅིག་སྟོན་ཡོད་རེད། འོན་ཏེ་ནི་ང་ཚོ་ངོས་འཛིན་ཡང་བྱེད་ཀྱི་ཡོད་མེད་ར། ཞི་བའི་སྐད་འབོད་དང་གོམ་བགྲོད་ཀྱི་ལས་འགུལ་འདི་རང་དབང་ལུང་པ་རྒྱ་གར་རྡ་རམ་ས་ལར་ཁ་ས་སྤེལ་བ་དང་། བོད་ཀྱི་བུད་མེད་ཚོགས་པས་རྒྱལ་སྤྱིའི་གཞུང་མང་ནས་རྒྱབ་སྐྱོར་གྱི་རེ་སྐུལ་དང་རྒྱ་ནག་གཞུང་ལ་འབོད་སྐུལ་གནང་གསལ་ལ། རྒྱལ་ཁབ་ཀྱི་དབུ་ཁྲིད་ཚོས་ཀྱི་ཨ་ནི་ད་འགྲོ་བ་མིའི་ཐོབ་ཐང་དང་ཨ་ནི་དམངས་གཙོའི་གི་ཨ་ནི་ལམ་ནས་ཨ་ནི་ཆུང་སྲིད་པཎ་ཆེན་རིན་པོ་ཆེ་དང་ད་ག་ནང་བཞིན་ང་ཚོ་གི་བོད་པའི་གི་ཨ་ནི་བཙོན་པ་མང་པོ་ཞེ་པོ་ཅིག་ཡོད་རེད། ཆུང་སྲིད་པཎ་ཆེན་རིན་པོ་ཆེ་དང་ལྷན་རྒྱས་ལ་ང་རང་ཚོའི་གཞས་པ་ཨ་ནི་ག་རེ་ཟེར་རེད་ད། མཁས་དབང་ལོ་ཆུང་ཆུང་དེ་འདྲ་ཡིན་ནའི་དོན་དག་ཆུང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 ་དེ་འདྲ་ལ་བཙོན་ལ་བཙུགས་བྱས་ད་ལོ་མང་པོ་དེ་འདྲ་ཉར་བསྡད་ཡོད་རེད། ད་འདི་སྐད་མགྱོགས་ནས་མྱུར་དུ་གློད་རོགས་གནང་ཟེར་གི་ད་ང་ཚོས་འབོད་སྐུལ་ཞུ་གི་ཡོད་ལ། ཡང་བོད་ཀྱི་བུད་མེད་ལྷན་ཚོགས་ཀྱི་སྐབས་12་པའི་ཚོགས་ཆེན་གཟའ་འཁོར་འདིར་གྲུབ་པའི་གྲོས་ཆོད་དང་ཚོགས་གཙོ་དང་དྲུང་ཆེར་སྒྲོལ་མ་དབྱངས་ཅན་ལགས་དང་ཚེ་རིང་ཆོས་འཛོམས་ལགས་གཉིས་བསྐྱར་དུ་འདེམས་བསྐོ་བྱུང་བ་དང་སྔར་དང་དེང་གི་འགྱུར་ལྡོག་སྐོར་སོགས་ཤིག་འབུལ་ལམ་ཞུ་རྒྱུ་ཡིན། རྒྱ་གར་དང་བལ་ཡུལ་སོགས་པ་བོད་པའི་བཙན་བྱོལ་ས་གནས་37་ཙམ་ནས་ད་ལོའི་ཚོགས་འདུ་འདིར་བོད་ཀྱི་བུད་མེད་ཀྱི་སྐུ་ཚབ་ཕེབས་འདུག། བོད་ཀྱི་བུད་མེད་ཀྱི་སྐུ་ཚབ་ཁག་ཅིག་གིས་ད་ལོའི་ལྷན་ཚོགས་སྐབས་སུ་ཐུགས་ཚོར་དང་དགོངས་ཚོར་བྱུང་གསལ་ལ། ཧ་ལས་པ་ཡར་རྒྱས་འགྲོ་ཤག། སྔོན་མ་ཡིན་ན་དངོས་གནས་དྲང་གནས་ཀྱི་ཡག་ཅིག་ལངས་ནས་སྐད་ཆ་འདྲ་པོ་བཤད་པ་ཡིན་ན་སྐད་ཆ་བཤད་ཐུབ་མཁན་མི་འདུག། རྒན་གོག་འདྲ་པོ་ཁ་ཤས་ཁ་ཤས་མ་གཏོགས་ཅིག་གི་ཞེ་དྲག་ན་གཞོན་དེ་འདྲ་མཐོང་ཡ་མི་འདུག། ཨ་ནི་ད་ད་ལོ་ད་སྔོན་མ་དེ་ཚོ་ལ་ད་ཨ་ནི་ན་གཞོན་དེ་འདྲ་དཔེ་མང་པོ་འདུག། ད་འོས་ཐོན་བྱུང་ཡག་གི་བྱུང་སྟངས་དེ་དཔེ་མ་སྲིད་དགའ་པོ་ཡག་པོ་འདུག། ང་རང་ཚོ་དུ་མ་སོང་ན་འདིའི་འགྲོ་སྟངས་གང་ག་ལ་དམངས་གཙོ་རང་རེད་ཤག། བུད་མེད་ལྷན་ཚོགས་ངོས་ནས་ངེས་པར་དུ་གནང་དགོས་གྲོས་ཆོད་དེ་ངས་དབུ་མའི་ལམ་གྱི་སྲིད་བྱུས་ཤིག་མཐོང་གི་འདུག་ར། དབུ་མའི་ལམ་གྱི་སྲིད་བྱུས་ཀྱི་གོ་རྟོགས་བྱོས་ར། ད་དབུ་མའི་ལམ་གྱི་གོ་རྟོགས་དེ་ཨ་ནི་མི་མང་ལ་སྤེལ་ཡ་དེ་དཔེ་ཧང་སང་གལ་ཆེན་པོ་རེད་ཤག། བསྐྱར་དུ་འདེམས་བསྐོ་བྱུང་བ་ཚོགས་གཙོ་སྒྲོལ་མ་དབྱངས་ཅན་ལགས་ཀྱིས་ད་ལོའི་གྲོས་ཆོད་ཁག་ཅིག་གི་སྐོར་ངོ་སྤྲོད་གནང་གསལ་ལ། ང་ཚོའི་གྲོས་ཆོད་ལ་ཕལ་ཆེར་ང་ཚོ་10་ཙམ་ཅིག་སླེབས་ཡོང་གི་འདུག། ད་ཚང་མ་ད་གཙོ་བོ་དེ་ང་རང་ཚོའི་གི་བོད་ཀྱི་སྐད་ཡིག་སྲུང་སྐྱོབ། བོད་ནང་ལ་འདས་པའི་ལོ་60འི་ནང་ལ་ཨ་ནི་ད་ཛ་དྲག་གི་ལས་ཀ་མང་པོ་ཅིག་བྱུང་ཡོད་རེད། རྒྱ་མིས་ཁྱེར་བ་ད་གཏོར་བཤིག་ཞེ་པོ་བྱས་ཡོད་རེད། འགྲོ་བ་མིའི་ཐོབ་ཐང་ཁོར་ཡུག་དེ་ག་ང་རང་ཚོའི་ངོས་ནས་འདི་གདོང་ལེན་བྱེད་ཅིག་བཀག་སྡོམ་གྱི་ཐོག་ལ་ཨ་ནི་ང་ཚོས་ཀྱི་ག་རེ་བྱེད་ཀྱི་རེད། དེ་ནས་བུད་མེད་ཀྱི་ད་མི་འབོར་སྤེལ་རྒྱུ་དེ་ཡང་གལ་ཆེན་པོ་གཅིག་ཆགས་ཀྱི་ཡོད་རེད། ང་ཚོ་བུད་མེད་ལྷན་ཚོགས་ཀྱི་ལས་གཞི་དེ་མ་སོང་ནས་ཅིག་འགོ་ཚུགས་ཚར་བ་རེད། ད་ནང་ད་ག་ནང་བཞིན་རེད། ཁྱེད་རང་ཚོས་ཀྱི་མཁྱེན་གསལ་རེད། 1959 ཨ་ནི་སྤྱི་ཟླ་3་པའི་གི་ཚེས་12་ཉིན་མོ་བོད་བུད་མེད་ཀྱི་ཨ་ནི་སྒེར་ལངས་ཀྱི་དེ་འདས་པའི་ལོ་གཅིག་གི་ནང་ལ་དཀའ་ངལ་མང་པོ་ཅིག་བྱས། རྙོག་དྲ་མང་པོ་ཅིག་ཆགས་བསྡད་ཡོད་རེད། ད་དེ་ང་ཚོས་ཀྱི་མུ་མཐུད་ནས་ཨ་ནི་3་པའི་12་དེ་ག་དུས་ཡིན་ནའི་བཞག་ཐབས་མེད་པའི་ཐོག་ནས་ང་ཚོས་ཀྱི་འགྱུར་བ་མེད་པའི་ཐོག་ནས་ང་ཚོས་ད་ག་རང་ད་དུས་དྲན་དེ་སྲུང་བརྩི་ཞུ་ཡ་གལ་ཆེ་ཤོས་གཅིག་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོའི་གི་ཨ་ནི་སྐུ་ཕྱྭའི་སྐོར་ལ་ང་རང་ཚོའི་ངོས་ནས་ག་རེ་བྱེད་དགོས་ཀྱི་འདུག་པས། ཨ་ནི་ཡ་སྐྱབས་བཅོལ་གཞུང་གི་ཨ་ནི་བདེ་སྲུང་ལ་ཡ་ག་རེ་འབོད་སྐུལ་ཞུ་དགོས་ཀྱི་འདུག་པས། འདི་སྐད་ཅིག་བྱས། ཨ་ནི་ད་ག་རང་བཞིན་ང་རང་ཚོའི་གི་བོད་མི་ཚང་མས་གི་ད་རྒྱུན་དུ་ནས་བོད་དེ་༸གོང་ས་མཆོག་ལ་ཞེ་པོ་ཅིག་བརྩི་གི་ཡོད་རེད་ཡོད་རེད། ཡིན་ནའི་༸གོང་ས་མཆོག་གིས་ནི་མ་བཀའ་གནང་བ་འདི་ཨ་ནི་བཀའ་གསུང་ཅི་སྒྲུབ་སྒྲུབ་དགོས་ཡ་དེ་གལ་ཆེན་པོ་ཞེ་དྲག་ཅིག་འདུག་ཟེར་བ། རྒྱ་མཚོའི་ནང་ལ་ཡོད་པའི་ཨ་རིའི་གླིང་ཕྲན་མངའ་སྡེ་ཧ་ཝའི་རུ་མེ་རི་ཞིག་དངོས་སུ་འཕྱུར་བའི་རང་བྱུང་གི་ངོ་མཚར་ཞིག་གཟིགས་རོགས་གནང་། ཚུལ་ཁྲིམས་རྒྱ་མཚོ་ལགས་ཀྱིས་ངོ་སྤྲོད་གནང་གི་རེད། ཨ་རིའི་ཧ་ཝའི་མངའ་སྡེའི་ནང་དུ་ཡོད་པའི་ཁེ་ལོ་ཝེ་བ་ཟེར་བའི་ མེ་རུ་དེ་ཁ་སང་བསྐྱར་དུ་འཕྱུར་འདུག། འདི་ནི་ས་འོག་ནས་མེ་རིའི་རྡོ་ཤུན་དབྱིངས་སུ་འཐོར་བཞིན་པའི་སྒྲ་ཡིན་པ་དང་། མེ་རི་འཕྱུར་ནས་རྡོ་ཤུན་གྱིས་ཡོད་ཚད་ཚིག་སྟེ་དུ་བས་ནམ་མཁའ་གང་ཞིང་། རླུང་ནང་དུ་ཐལ་བ་དང་དུག་རླངས་ཀྱིས་ཁྱབ་ཡོད་པ་རེད། གཞུང་གིས་དུ་སྤྲིན་དེ་ནི་མིག་དང་གློ་བ་ལ་གནོད་པའི་ཉེན་བརྡ་བཏང་འདུག། ས་གནས་མི་མང་གིས་རྒྱང་རིང་ནས་བལྟས་ན་ས་ནས་ཡར་སྨི་3650ལྷག་གི་མཐོ་ཚད་ཡོད་པའི་དུ་སྤྲིན་མཐོང་ཐུབ་པ་རེད། མེ་རི་འཕྱུར་ནས་ཉིན་12བར་དུ་གནམ་གྲུ་འཕུར་སྐྱོད་ལ་གནོད་པ་མེད་ཅིང་། ད་ལྟ་གནམ་གྲུ་འཕུར་སྐྱོད་བྱེད་རྒྱུར་གནོད་པ་ཡོད་པའི་ཉེན་བརྡ་བཏང་འདུག། ཨ་རིའི་ས་གཤིས་ལྷན་ཁང་གིས་ཉེན་བརྡ་དེའི་ནང་དོན་ནི། མེ་རི་འཕྱུར་བའི་དུ་སྤྲིན་གནམ་གྲུའི་འགྲོ་ལམ་དུ་མཐུད་རྒྱུ་ཡིན་པ་གསལ་བཤད་བྱས་འདུག། ཐལ་བ་དང་དུ་སྤྲིན་དེ་དག་གིས་གླིང་ཕྲན་མངའ་སྡེ་དེ་ལ་འཇིགས་སྣང་གསར་བ་ཞིག་སྐྲུན་བཞིན་ཡོད་ལ། རླུང་གི་ཁ་ཕྱོགས་ལ་འགྱུར་བ་ཐེབས་ཏེ་གླིང་ཕྲན་ས་ཐོག་ལ་དུ་སྤྲིན་འཐུལ་སྲིད་པར་མི་རྣམས་ཀྱིས་སེམས་ཁྲལ་ཆེན་པོ་བྱེད་བཞིན་པ་རེད། གནས་དང་དུས་ལ་ངེས་པ་མེད་པར་མེ་རི་འཕྱུར་བས་གཞུང་ལམ་ཚིག་པ་དང་ཁང་ཁྱིམ་38གཏོར་སྐྱོན་བཏང་ཡོད་པར་མ་ཟད། ད་ལྟ་མི་2000ལྷག་མྱུར་སྐྱོབ་ངང་ཛ་དྲག་གིས་གནས་སྤོར་བྱས་འདུག། དབྱར་ཁའི་གུང་སེང་སྐབས་སུ་གླིང་ཕྲན་དེ་ན་ཡུལ་སྐོར་བ་ཤིན་ཏུ་མང་ན་ཡང་། ད་ལོ་ཡུལ་སྐོར་བའི་གྲངས་འབོར་ན་ནིང་གི་ཕྱེད་ཀ་ལས་མེད་པར་མ་ཟད། མུ་མཐུད་ནས་ཡུལ་སྐོར་བ་ཇེ་ཉུང་དུ་འགྲོ་བཞིན་པ་རེད། ཡིན་ན་ཡང་ད་ལྟའི་ཆ་ལ་མངའ་སྡེ་དེ་རུ་མེ་རི་འཕྱུར་རྒྱུ་ཇེ་མང་དུ་འགྲོ་བཞིན་པ་ལས་ཇེ་ཉུང་དུ་འགྲོ་བའི་རྟགས་མཚན་ཅི་ཡང་མི་འདུག། དབྱིན་ཇིའི་རྒྱལ་སྲས་ཧེ་རི་ཡིས་ཨ་རིའི་གློག་བརྙན་འཁྲབ་སྟོན་པ་མེ་གན་མར་ཀལ་ལ་འཁྲུངས་བསུ་སྐྱོན་གྱི་ཡོད་པའི་གཟའ་འཁོར་དེའི་གསར་འགྱུར་ངོ་སྤྲོད་ཞིག་ཞུ་རྒྱུ། གཉེན་སྒྲིག་གི་རྟེན་འབྲེལ་མཛད་སྒོ་དེ་སང་ཉིན་གཟའ་སྤེན་པའི་ཉིན་གུང་ལ་དབྱིན་ཇིའི་རྒྱལ་རྒྱུད་ཀྱི་ལོ་ངོ་སྟོང་ཕྲག་སོང་བའི་ཁྱིམ་གཞིས་མཁར་རྫོང་ཝིན་སར་གྱི་སེན་ཇོརྗ་མཆོད་ཁང་གི་ནང་དུ་འགོ་འཛུགས་རྒྱུ་དང་། ཁེན་བྷ་རིའི་མཁན་ཆེན་མཆོག་གིས་རྒྱལ་སྲས་ཧེ་རི་དང་མེ་གན་གྱི་གཉེན་སྒྲིག་གཞུང་འབྲེལ་གྱི་གཏན་འབེབས་གནང་གི་འདུག། གི་འཁྲབ་སྟོན་པ་ཞིག་ཡིན་པ་རེད། ཁོང་རྣམ་པ་གཉིས་ལོ་གཉིས་ཀྱི་གོང་དུ་2016གི་ལོར་ལོན་ཌོན་དུ་ཐུན་མོང་གི་གྲོགས་པོ་ཞིག་གི་གཟིམ་ཤག་ཏུ་ཐུག་པའི་ལོ་རྒྱུས་ཡོད་པ་དང་། ཁོང་གཉིས་ནི་མཛའ་གྲོགས་ལ་གྱུར་པའི་གསར་འགྱུར་ཡོངས་གྲགས་ཐོག་མ་དེ་འདས་ལོའི་ཟླ་བ་10པའི་ནང་དུ་བྱུང་བ་རེད། མེ་གན་མར་ཀལ་ནི་ཨ་རི་བ་མི་རིགས་དཀར་པོ་ཡིན་པའི་ཡབ་ཞིག་དང་ཨ་རི་བ་མི་རིགས་ནག་པོ་ཡིན་པའི་ཡུམ་ཞིག་ལ་གྲོང་ཁྱེར་ལོས་ཨན་ཇེ་ལིས་ཀྱི་ནང་དུ་འཁྲུངས་ནས་ཨ་རིའི་གློག་བརྙན་འཁྲབ་མཁན་ཞིག་དང་། དེང་སྐབས་ཁ་ན་ཌ་རུ་བཞུགས་ཀྱི་ཡོད་པ་རེད། རྒྱལ་སྲས་ཧེ་རི་དང་ཁོང་གི་མཛའ་གྲོགས་ཀྱི་སྐོར་གྱི་ཐད་ནས་ཚགས་ཤོག་ཁ་ཤས་ཀྱི་ནང་ལ་བརྗོད་ཚིག་ལ། མི་རིགས་ལ་ཁྱད་གསོད་ཀྱི་ཚིག་དང་བུད་མེད་ལ་ཁྱད་གསོད་ཀྱི་ཚིག་བཀོད་པ་ལ་དབྱིན་ཇིའི་རྒྱལ་ཁང་གིས་ཤིན་ཏུ་ནས་དཀོན་པའི་བསྒྲགས་གཏམ་ཞིག་སྤེལ་བ་སོགས་བྱུང་ཡོད་པ་རེད། ད་རེས་ཀྱི་དབྱིན་ཇིའི་རྒྱལ་རྒྱུད་ཀྱི་གཉེན་སྒྲིག་འདིར་རྒྱལ་སྲས་ཀྱི་སྐུ་ལྕམ་ལ་དགུང་ལོ་ནི་རྒྱལ་སྲས་ལས་རྒན་པ་ཞིག་དང་འདི་སྔོན་ནས་འཁྲུངས་ས་གཅིག་བསྐྱོན་ནས་ཞལ་གྱེས་པ། བུད་མེད་ཀྱི་གོ་འཕང་དང་སྤྱིའི་དགེ་རྩའི་ནང་ལ་ལས་འགུལ་རྒྱ་ཆེར་སྤེལ་མཁན་དང་གློག་བརྙན་འཁྲབ་སྟོན་གྱི་ལས་རིགས་སོགས་ཀྱི་ངང་ནས་རང་བདག་གི་གྲགས་པ་དང་འབྱོར་ལྡན་པ་ཞིག་མ་ཚད། ཨ་རི་བ་མི་རིགས་འདྲེས་མ་ཞིག་ཡིན་པ་སོགས་ནས་དབྱིན་ཇིའི་ལམ་ལུགས་སྲོལ་མང་བའི་ལོ་ངོ་སྟོང་ཕྲག་སོང་བའི་རྒྱལ་རྒྱུད་ཀྱི་གང་ཐད་ལ། ཧ་ཅང་གི་འགྱུར་བ་བྱུང་བཞིན་པའི་དེང་གི་འཛམ་བུ་གླིང་གི་དུས་རབས་ཀྱི་ནང་ལ་འགྱུར་ལྡོག་ཞིག་ལ་དབྱེ་ཞིབ་བྱུང་བ་དང་། ཡེ་ཤུའི་ཆོ་ག་དང་རྒྱན་གོས་ཀྱི་གཟབ་མཆོར་དང་སྒྲིག་གཤོམ་ཡིད་དབང་འཕྲོག་པའི་རྒྱལ་སྲས་ཀྱི་གཉེན་སྒྲིག་རྟེན་འབྲེལ་འཕྱོར་པོ་དེར་གནད་ཡོད་སྐུ་མགྲོན་རྣམས་ཀྱི་སྲུང་བྱར་འགྲོ་སོང་ཨ་སྒོར་ས་ཡ་30སྐོར་ཐེ་བས། འགྲོ་སོང་ཁྱོན་ཨ་སྒོར་ས་ཡ་བཅུ་ཕྲག་ཁ་ཤས་ཚོད་དཔག་ཡོད་ཁར། མི་མང་པོའི་ཡིད་དབང་འགུག་པའི་རྒྱལ་སྲས་ཀྱི་གཉེན་སྒྲིག་གི་མཛད་སྒོ་དང་འབྲེལ་ཡོད་བརྒྱུད་རིམ་གྱིས་དབྱིན་ཇིའི་དཔལ་འབྱོར་ལ་དྲན་རྟེན་གྱི་ཚོང་ཟོག་དང་ཡང་ཡུལ་སྐོར་སྤྲོ་འཆམ་སོགས་ཀྱི་ཐོག་ནས་ཨ་སྒོར་དུང་ཕྱུར་ཁ་ཤས་ཀྱི་ཡོང་འབབ་ཚོད་དཔག་འདུག། གསར་འགྱུར་ཕྱོགས་བསྡུས་དེ་མཇུག་སྒྲིལ་མ་ཞུས་པའི་གོང་ལ་གཟའ་འཁོར་འདིའི་གནས་ཚུལ་གཞན་ཁག་ཅིག་གི་སྙིང་བསྡུས་ཤིག་གཟིགས་རོགས་གནང་། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་ཟུར་པ་སྤེན་པ་ཚེ་རིང་མཆོག་གིས་ཁོང་ཉེ་ཆར་ཨ་རིའི་དོན་གཅོད་སྐུ་ཚབ་ཀྱི་ལས་གནས་ནས་འཕོ་འགྱུར་བྱུང་བའི་སྐབས་སུ་མ་ཉེས་ཁ་གཡོག་སོགས་ཀྱི་སྐོར་གཙང་མ་བཟོ་དོན་ལ་བོད་མིའི་སྒྲིག་འཛུགས་ཀྱི་ཆེས་མཐོའི་ཁྲིམས་ཞིབ་ཁང་ལ་དེ་རིང་ཞུ་གཏུག་གནང་འདུག། ཨ་རིའི་དབུས་གསང་བའི་ལྷན་ཁང་CIA་ཡི་སྤྱི་ཁྱབ་གསར་པ་ལ་ཇི་ན་ཧེ་སི་པེལ་གཏན་འབེབས་བྱུང་སོང་། ལས་གནས་དེར་ཁོང་ཇི་ལྟར་སྲིད་འཛིན་ཁྲོམ་གྱིས་མིང་འདོན་གནང་བ་བཞིན་དུ་ཨ་རིའི་གྲོས་ཚོགས་གོང་འོག་གི་དྲི་ཞིབ་དང་འོས་བསྡུ་ཁ་ས་གྲུབ་དུས་མང་མོས་ཐོབ་ཡོད་པ་རེད། ཁོང་ནི་ཨ་རིའི་གསང་བའི་ལས་དོན་གྱི་ལྷན་ཁང་དེའི་སྤྱི་ཁྱབ་བུད་མེད་ཐོག་མ་དེ་ཆགས་པ་རེད། རིང་མིན་ཕྱི་ཟླ་6་པའི་ཕྱི་ཚེས་12་ཀྱི་ཉིན་ཨ་རིའི་སྲིད་འཛིན་ལ་བྱང་ཀོ་རི་ཡའི་འགོ་ཁྲིད་ཁིམ་ཇོང་ཨུན་གྱིས་མཇལ་འཕྲད་ཞུ་འཆར་དེ་ཕྱིར་བསྡུ་བྱ་ཉེན་ཞིག་བྱང་ཀོ་རི་ཡས་གཟའ་འཁོར་འདིར་སྡིགས་ར་བསྐུལ་བ་དེ་ནི། རྒྱ་མིའི་སྲིད་འཛིན་ཞི་ཅིན་ཕིང་གིས་ཁིམ་ཇོང་ཨུན་ལ་ཐེངས་གཉིས་པ་ཞིག་ཐུག་པའི་ཤུགས་རྐྱེན་ཡིན་ཉེན་ཞིག་བརྡ་དང་བཅས་ཨ་རིའི་སྲིད་འཛིན་ཁྲོམ་གྱིས་ཁ་ས་གསར་འགོད་པར་བཀའ་མོལ་ཅིག་གི་སྐབས་སུ། བྱང་ཀོ་རི་ཡས་རྡུལ་ཕྲན་མཚོན་ཆའི་ལས་གྲྭ་མེད་པ་བཟོས་ན་རྒྱུ་ནོར་འབོལ་འབོལ་ལྷུག་ལྷུག་ཡོང་རྒྱུ་དང་དེ་མིན་ཨ་རི་ནི་ལས་དོན་གཉིས་པར་ཞུགས་རྒྱུའི་ཉེན་བརྡ་ཞིག་གནང་སོང་། རྒྱ་ནག་གཞུང་དང་ཨ་རིའི་གཞུང་གི་བར་ལ་ཚོང་འབྲེལ་གྱི་ཐད་ཁེ་གྱོང་གི་ཁྱད་པར་ཐད་ནས་དང་རྒྱ་ནག་གི་ཕྱོགས་ནས་ཐབས་ཇུས་དྲང་སྙོམས་མེད་པའི་རྙོག་དྲ་སྲིང་བའི་སྐབས་འདིར་ཁ་ས་ཝ་ཤིང་ཊོན་དུ་ཚོང་འབྲེལ་གྱི་སྐོར་ལ་ཕྱོགས་གཉིས་ཀྱི་ཆེས་མཐོའི་ཚོགས་འདུ་ཡང་བསྐྱར་ཞིག་འགོ་བཙུགས་སོང་། ལྷ་སར་བཙུགས་པའི་རྒྱ་མི་དམར་ཤོག་ཚོགས་པའི་རྒྱུན་ལས་པད་མ་དབང་འདུས་ཟེར་བ་དང་དེ་བཞིན་གྱི་རྒྱ་མིའི་མི་མང་འཐུས་མི་ཟེར་བའི་ཁོངས་མི་རྡོ་རྗེ་ཚེ་རིང་ཟེར་བ་དང་ལྷོ་ཁའི་ཕུར་བུ་དོན་གྲུབ་དང་ཨ་དབང་བསྟན་འཛིན་སོགས་པས་བོད་མི་མང་གི་སྐུ་ཚབ་ཡིན་ཁུལ་ལ་གཟའ་འཁོར་སྔོན་མར་ཁ་ན་ཌའི་གྲོས་ཚོགས་སུ་བཅར་ཏེ། བོད་ནི་རྒྱལ་རབས་ལོ་རྒྱུས་ནས་རྒྱ་མིའི་མངའ་ཁུལ་ཡིན་ལུགས་དང་། རྒྱ་མིས་བོད་ས་བཙན་འཕྲོག་བྱས་པ་ནས་བཟུང་བོད་ལ་ཡར་རྒྱས་ཧ་ཅང་བཏང་ལུགས་ཀྱི་སྐོར་སོགས་རྒྱ་མིའི་དྲིལ་བསྒྲགས་སྤེལ་བའི་རྗེས་སུ། གཟའ་འཁོར་འདིར་ཨ་རིའི་གྲོང་ཁྱེར་སན་ཧྥ་རན་སིས་ཀོ་དང་རྒྱལ་ས་ཝ་ཤིང་ཊོན་སོགས་སུ་འོངས་ནས། བོད་མི་ཁག་ཅིག་གིས་ཁོང་ཚོར་ཐུག་འཕྲད་བྱས་པ་མ་ཚད། ཨ་རིའི་ཕྱི་སྲིད་ལས་ཁུངས་དང་གྲོས་ཚོགས་གོང་འོག་སུ་འོངས་ནས་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་ཏཱ་ལའི་བླ་མ་མཆོག་ལ་མཇལ་འཕྲད་ཞུ་རྒྱུ་མེད་པ་སོགས་བརྒྱུད་སྐུལ་བྱས་འདུག། VOA ཨ་རིའི་རྒྱང་སྲིང་ཁང་གི་གཟའ་འཁོར་འདིའི་གསར་འགྱུར་ཕྱོགས་བསྡུས་འདི་འདི་ཙམ་ཡིན། ཉིན་རེའི་གསར་འགྱུར་ནི་ཉིན་ལྟར་VOA ཨ་རིའི་རླུང་འཕྲིན་ཁང་གི་བོད་ཀྱི་སྔ་དྲོ་དང་ཉིན་གུང་མཚན་མོ་བཅས་ཀྱི་དུས་ཚོད་ལ་ཉིན་ལྟར་བོད་ལ་ཐད་ཀར་རྒྱང་སྲིང་ཞུ་གི་ཡོད། ང་ཚོའི་དྲ་རྒྱ་voatibetan.com་བརྒྱུད་དེ་རྣམ་པ་ཚོ་ཚང་མས་འཛམ་གླིང་གི་ས་ཕྱོགས་གང་ས་ནས་ཡིན་ནའི་འདི་གའི་ལས་རིམ་ཁག་དུས་ཀུན་ཏུ་གསན་རྒྱུ་དང་གཟིགས་རྒྱུ་ཡོད། ཨ་རིའི་རྒྱལ་ས་ཝ་ཤིང་ཏོན་ནས་VOA ཨ་རིའི་རླུང་འཕྲིན་ཁང་གིས་ཚང་མ་ལ་འཚམས་འདྲིའི་བཀྲ་ཤིས་བདེ་ལེགས་ཞུས་པ་ཡིན། ང་པད་མ་རྡོ་རྗེ་ཡིན། ང་ཚོ་བརྙན་འཕྲིན་དང་རྒྱང་བསྒྲགས་ཐད་ཀར་གཏོང་བའི་ཀུན་གླེང་གི་ལས་རིམ་ལ་གསན་གཟིགས་གནང་བར་ཐུགས་རྗེ་ཆེ། དེ་རིང་གི་ཀུན་གླེང་དུ་ཨ་རི་དང་རྒྱ་ནག་གི་ཚོང་དོན་གྲོས་མོལ་དང་བཅས་བརྗོད་བྱ་གཉིས་ཀྱི་ཐད་ནས་བགྲོ་གླེང་ཞུ་རྒྱུ་ཡིན། ཐོག་མར་བཞུགས་སྒར་རྡ་རམ་ས་ལ་རུ་ཡོད་པའི་རྣམ་རྒྱལ་གྲྭ་ཚང་དུ་བདུན་ཕྲག་འདི་གི་ནང་དཔལ་དུས་ཀྱི་འཁོར་ལོ་དང་འབྲེལ་བའི་བགྲོ་གླེང་ཐེངས་དང་པོ་དང་དུ་དམིགས་བསལ་གྱི་བརྗོད་གཞི་གང་དག་གི་ཐད་ནས་བགྲོ་གླེང་གནང་བ་དང་བགྲོ་གླེང་དེ་ལས་བློ་སྐྱེད་ག་རེ་བྱུང་བ་སོགས་ཀྱི་ཐད་ནས་བཅར་འདྲི་ཞུ་རྒྱུ་ཡིན། ང་རང་ཚོའི་བཞུགས་སྒར་རྡ་རམ་ས་ལ་ནས་སྐུ་བཅར་རྣམ་རྒྱལ་གྲྭ་ཚང་ཤེས་ཡོན་ལྷན་ཚོགས་ཀྱི་འགན་འཛིན་སྐུ་ཞབས་ཐུབ་བསྟན་ཡར་འཕེལ་ལགས་གདན་འདྲེན་ཞུས་ཡོད། དེ་རིང་གི་ལས་རིམ་ནང་དུ་སྐུ་ཞབས་ཐེངས་འདི་གི་བགྲོ་གླེང་གི་ཚོགས་འདུ་དེ་གོ་སྒྲིག་གནང་མཁན་རྣམ་རྒྱལ་གྲྭ་ཚང་ཤེས་ཡོན་ལྷན་ཁང་དེ་ཡིན་པ་དང་སྐུ་ཞབས་ཐུབ་བསྟན་ཡར་འཕེལ་ལགས་ནི་ཡང་རྣམ་རྒྱལ་གྲྭ་ཚང་སློབ་གཉེར་ཁང་གི་སློབ་སྤྱིའང་ཡིན་པ་རེད། དང་པོ་དེ་རྒན་ལགས་དེ་རིང་གི་ཀུན་གླེང་གི་ལས་རིམ་དུ་ཕེབས་པ་ལ་ཐུགས་རྗེ་ཆེ་ཞུ་ནི་ཡིན། ནོར་བུ་པད་མ་རྡོ་རྗེ་ལགས་བཀྲ་ཤིས་བདེ་ལེགས། ལགས་སོ། དེ་ནས་རྒན་ལགས་ད་དང་པོ་དེ་ད་ཐེངས་རྣམ་རྒྱལ་གྲྭ་ཚང་གི་ནང་དུ་འདི་འདྲ་གི་དུས་འཁོར་བགྲོ་གླེང་ཐེངས་དང་པོ་འདི་འདྲ་ཅིག་ད་གོ་སྒྲིག་བྱ་མཁན་ཡིན་པའི་ངོས་ནས་འདི་འདྲ་ཅིག་གོ་སྒྲིག་བྱ་ཡ་གི་དགོས་པ་རྒྱུ་མཚན་དེ་ག་རེ་ཡིན་ན། ལགས་རེད། ད་འདི་པད་མ་རྡོ་རྗེ་ལགས་ཀྱིས་བཀའ་འདྲི་གནང་བ་རེད་ནང་བཞིན་རེད། ད་རེས་ང་ཚོ་ད་སྐུ་བཅར་རྣམ་རྒྱལ་གྲྭ་ཚང་ཕན་བདེ་ལེགས་བཤད་གླིང་ནས་ཨ་ནི་དུས་འཁོར་གྱི་ཐོག་ལ་ཡ་ཨ་ནི་བགྲོ་གླེང་ཐེངས་མ་དང་པོ་དེ་གྲ་སྒྲིག་བྱས། ཨ་ནི་ཁ་སང་གཟའ་ཟླ་བ་དང་མིག་དམར་གཉིས་ཚུགས་པ་རེད། ད་དེ་འདྲ་ཅིག་གོ་སྒྲིག་བྱེད་དགོས་ཡ་གི་དགོས་པ་རྒྱུ་མཚན་དེ་ལ་ཡ་ད་སྤྱི་དང་བྱེ་བྲག་འདྲ་པོ་ཅིག་ཁ་ཤས་ཅིག་ཡོད། དེ་ཡིན་དུས་ད་སྤྱི་ཡོངས་ཀྱི་མི་སངས་རྒྱས་ཀྱི་ཨ་ནི་བསྟན་པའི་དག་ཐེར་ཡང་སྒོས་ཨ་ནི་དཔལ་དུས་ཀྱི་འཁོར་ལོའི་ད་བསྟན་པ་དག་ཐེར་དང་ཨ་ནི་ཆ་ལག་ཚང་པོ་ཅིག་ད་འཛིན་སྐྱོང་སྤེལ་གསུམ་དང་མ་འོངས་པའི་ད་རྒྱུན་འཛིན་པ་ཚོ་ལ་བརྒྱུད་སྤྲོད་བྱེད་དགོས་དེ་ད་ང་ཚོ་ཁ་སང་ད་སྤྱི་རིགས་ཀྱི་དགོས་དམིགས་འདྲ་པོ་ཅིག་རེད། ད་བྱེ་བྲག་ཏུ་ཨ་ནི་སྐུ་བཅར་རྣམ་རྒྱལ་གྲྭ་ཚང་ཕན་བདེ་ལེགས་བཤད་གླིང་གི་ཐུན་མོང་མ་ཡིན་པའི་ཕྱག་ལེན་ཨ་ནི་དཔལ་དུས་ཀྱི་འཁོར་ལོའི་ད་ང་ཚོ་གྲྭ་ཚང་གི་ད་སྒྲུབ་མཆོད་དང་འབྲེལ་བའི་ཕྱག་ལེན་གྱི་ཐོག་ནས་ཡང་ད་ནམ་རྒྱུན་གྱི་ཕྱག་ལེན་དང་ཨ་ནི་གཞུང་རང་ལ་ཡང་ག་རེ་ཟེར་དགོས་རེད། ད་གསལ་ཡོད་དང་མེད་དེའི་ཁུངས་དང་རྒྱབ་རྟེན་ལ་ཟེར་ད་དེ་ཚོ་ཁུངས་གསལ་བཏང་ཡ་རེད། དེ་ནང་བཞིན་གྱི་ཨ་ནི་མ་འོངས་པ་ལ་ཡང་ད་ང་ཚོ་གྲྭ་ཚང་གི་ཡང་ཕྱག་ལེན་དེ་ཚོའི་ཐོག་ལ་ཡང་ཨ་ནི་མཁན་པོའི་བྱེད་སྒོ་ག་རེ་ཡོད་མེད། སློབ་དཔོན་གྱི་བྱེད་སྒོ་ག་རེ་ཡོད་མེད། དེ་ནང་བཞིན་གྱི་དབུ་མཛད་དང་མཆོད་འོས་ལ་སོགས་པའི་ཨ་ནི་སོ་སོ་སོའི་བྱེད་སྒོའི་རྣམ་གཞག་དེ་རྗེས་ད་སྔོན་མ་ང་ཚོ་མཐོང་བ་བརྒྱུད་པའི་ཕྱག་ལེན་གཞི་བཞག་འགྲོ་གི་ཡོད་པ་ཡིན་ཙང་ད་དེ་ཙམ་མ་ཟད་ཨ་ནི་ཡིག་ཐོག་རང་ལ་ཡང་ཨ་ནི་ཞལ་གསལ་པོ་ཅིག་དང་ཨ་ནི་མ་འོངས་པ་ལ་ཡང་ཨ་ནི་ང་ཚོ་ཕྱག་ལེན་གནང་མཁན་ཚོས་ཕྱག་ལེན་གནང་བདེ་པོ་ཡོང་ཡག་གི་དེ་འདྲས་ཀྱི་ཆེད་དུ་ད་ག་རེ་ཟེར་རེད། གཏན་འབེབས་གནང་ཡ་དེའི་ད་ཐོག་མའི་ས་བོན་ཟེར་ན་མི་འདུག་ཐོག་མའི་ཨ་ནི་ཉམས་ཞིབ་ཀྱི་ད་དེའི་ཚུལ་དུ་ཨ་ནི་ང་ཚོ་སྐུ་ཞབས་དང་སློབ་གཉེར་བ་ཞལ་གྲངས་མི་20་ལྷག་ཙམ་ཅིག་ལ་ཡ་ཨ་ནི་ བརྗོད་གཞི་དེ་གས་ཆ་བགོས་བྱས། ཨ་ནི་དེ་དང་འབྲེལ་ནས་ཨ་ནི་ཟླ་བ་2་ཙམ་རིང་ག་ཉམས་ཞིབ་གནང་། ཉམས་ཞིབ་གནང་པའི་ཨ་ནི་དཔྱད་རྩོམ་གྱི་གྲུབ་དོན་གཞི་བཞག་བྱས་ནས་ད་རེས་ཨ་ནི་བགྲོ་གླེང་འདི་ག་རེ་ཟེར་དགོས་རེད། ང་ཚོ་ཚོགས་པ་རེད། དེ་ཡིན་དུས་ད་དགོས་པ་རྒྱུ་མཚན་གཙོ་བོ་འདི་ད་ཅི་གོང་ལ་ཞུས་པ་ནང་བཞིན་སྤྱི་དང་བྱེ་བྲག་ར་བ་ཅིག་ཁག་ཁ་ཤས་ཆགས་བསྡད་ཡོད་ལགས། ལགས་སོ། སྐུ་ཞབས་ཐུབ་བསྟན་ཡར་འཕེལ་ལགས་ཅིག་གསལ་བོ་བྱེད་ཡ་ཅིག་ལ། ད་ཐེངས་ཀྱི་བགྲོ་གླེང་འདི་གི་ནང་དུ་རྣམ་རྒྱལ་གྲྭ་ཚང་གི་མི་རྐྱང་རྐྱང་མ་གཏོགས་ཕྱི་ལོགས་ནས་ག་རེ་ཡོད་མ་རེད་བ། ལགས་རེད། ད་རེས་ང་ཚོའི་བགྲོ་གླེང་ཐེངས་མ་དང་པོ་དེ་གྲྭ་ཚང་གི་ནང་ཁུལ་ཁོ་ན་རེད། དཔེར་ན་བགྲོ་གླེང་གི་གསུང་བཤད་གནང་མཁན་ཡིན་པ་ཡིན་ནའི་གྲྭ་ཚང་གི་སྐུ་ཞབས་ཁ་ཚང་རེད། དེའི་ནང་ལོགས་ནས་ཨ་ནི་བགྲོ་གླེང་ནང་ལོགས་ལ་ཡང་མཉམ་ཞུགས་གནང་མཁན་དེ་ཡང་གྲྭ་ཚང་གི་ད་སློབ་གཉེར་ཁང་གི་སློབ་ཕྲུག་འཛིན་གྲྭ་9་པ་ཡན་འདབ་དང་ཨ་ནི་སྐུ་ཞབས་བགྲེས་པ་ཆ་ཚང་བྱས། གང་ལྟར་མདོར་བསྡུས་པ་ཡིན་ན་བགྲོ་གླེང་གསུང་བཤད་གནང་མཁན་དང་ཨ་ནི་ཟུར་ཞུགས་དང་ཟུར་ཉན་པ་ལ་སོགས་པ་ཆ་ཚང་ཨ་ནི་གྲྭ་ཚང་རང་གི་ད་ནང་ཁུལ་ཁ་ཚང་མ་གཏོགས་ཕྱི་ལོགས་ནས་དམིགས་བསལ་དེ་འདྲ་ཡོད་མ་རེད་ལགས། ལགས་སོ། སྐུ་ཞབས་ཐུབ་བསྟན་ཡར་འཕེལ་ལགས། ད་ད་ཐེངས་ཀྱི་བགྲོ་གླེང་འདི་གི་མདུན་གྱི་ད་ཉིན་གཉིས་ཀྱི་རིང་གི་བགྲོ་གླེང་རེད། འདིའི་སྐབས་འདི་ལ་ཁྱེད་ར་ད་འདིའི་བགྲོ་གླེང་གི་སྟེང་དུ་གཏམ་བཤད་གནང་འདུག་གཏམ་བཤད་གནང་ཡ་དེ་ད་ལོ་ངོ་260་ལྷག་གི་སྔོན་ན་རྣམ་རྒྱལ་གྲྭ་ཚང་ལ་ད་ག་རེ་ཆོ་ག་ཕྱག་ལེན་འདི་ག་འདྲ་བྱས་ནས་དར་ཡ་གི་ལོ་རྒྱུས་ཟིག་གསུངས་འདུག་ལོ་རྒྱུས་དེ་ང་རང་ཚོ་མདོར་བསྡུས་ཀྱིས་ངོ་སྤྲོད་ཞིག་གནང་ན། ལགས་རེད། ད་ང་ཚོ་གྲྭ་ཚང་ལ་ཡ་ད་ཐུན་མོང་མ་ཡིན་པའི་དཔལ་དུས་ཀྱི་འཁོར་ལོའི་ཨ་ནི་ཕྱག་ལེན་དེ་ག་འདྲ་བྱུང་བ་རེད་ཟེར་ལབ་ན། ཐོག་མར་ཨ་ནི་རྒྱལ་མཆོག་སྐུ་ཕྲེང་7་པ་ཨ་ནི་སྐལ་བཟང་རྒྱ་མཚོའི་སྐུ་དུས་ལ་ཡ་ད་སྤྱི་ལོ་བྱས་པ་ཡིན་ན་1752་ལོ་ལ་ཨ་ནི་གྲྭ་ཚང་ལ་གསར་དུ་བཙུགས་པ་ཅིག་རེད། ད་གསར་དུ་བཙུགས་པའི་སྐབས་ལ་ཆ་བཞག་པ་ཡིན་ན་སྐབས་དེ་དུས་ཨ་ནི་ལྷོ་ཁ་འཕྱོངས་རྒྱས་རི་བོ་བདེ་ཆེན་ལ་ཡ་ཨ་ནི་དུས་འཁོར་གྱི་ད་ཕྱག་ལེན་དང་ཆོག་གྲྭ་ལ་ཡོད་སོགས་པ་ཡོད་པ་བྱས། དེ་འདྲ་ཡིན་དུས་ཨ་ནི་རྒྱལ་མཆོག་སྐལ་བཟང་རྒྱ་མཚོས་འཕྱོངས་རྒྱས་རི་བོ་བདེ་ཆེན་ནས་ཨ་ནི་དུས་འཁོར་གྱི་ཆོག་གྲྭ་བ་དེ་གས་ཚུར་གདན་འདྲེན་ཞུས། དེ་ནང་བཞིན་གྱི་ད་ཞྭ་ལུ་ནས་ཨ་ནི་ད་བུ་སྟོན་ཐམས་ཅད་མཁྱེན་པའི་དེ་ནས་མར་ཕྱག་ལེན་དང་འབྲེལ་ནས་ཨ་ནི་དེ་འདྲའི་མཁས་དབང་སློབ་དཔོན་རྣམ་པ་བཞི་གདན་དྲངས་ནས་ཨ་ནི་སྐབས་དེ་དུས་ཨ་ནི་གྲྭ་ཚང་གི་སྐུ་ཞབས་རྣམས་གཙོ་བོར་བྱས་པའི་གདུལ་བྱ་གནང་གྲུབ་པའི་རྗེས་ལ་ཡང་ཨ་ནི་རྒྱལ་མཆོག་སྐལ་བཟང་རྒྱ་མཚོ་རང་ཉིད་ཀྱི་དཔལ་དུས་ཀྱི་འཁོར་ལོའི་ད་བརྒྱུད་འདེབས་རེད། དེ་ནང་བཞིན་སྒྲུབ་ཐབས་ལ་སོགས་པ་ཨ་ནི་ཕྱག་དཔེ་དེ་རྒྱས་ལྗགས་རྩོམ་གནང་། ལྗགས་རྩོམ་གནང་གྲུབ་པའི་རྗེས་ལ་ཨ་ནི་གྲྭ་ཚང་གི་སྐུ་ཞབས་ཚོ་དང་མང་ཚོགས་ཚོ་ལ་ཡང་ཨ་ནི་དེའི་ལྗགས་ལུང་གནང་། དེ་འདྲའི་བྱས་ནས་དེ་དང་འབྲེལ་ནས་ཨ་ནི་གྲྭ་ཚང་ལ་ཡང་གསར་དུ་བཙུགས་གནང་པ་དེ་འདྲ་ཅིག་རེད། དེ་འདྲ་ཡིན་དུས་ད་གསར་དུ་བཙུགས་པའི་སྐབས་ལ་ཆ་བཞག་པ་ཡིན་ན་ཐོག་མར་སྐབས་དེ་དུས་དུས་འཁོར་གྱི་སྒྲུབ་མཆོད་སྔོན་འགྲོའི་ཚུལ་དུ་བཙུགས་གནང་། དེ་ནས་དཔལ་དུས་ཀྱི་འཁོར་ལོའི་དབང་ཆེན་གནང་པ་ཡིན་ཙང་དེའི་ཐོག་མའི་དཀྱིལ་འཁོར་གྱི་བྲིས་སྒྲུབ་དང་དེ་ནང་བཞིན་གྱི་ད་དེའི་གར་འཆམ་ལ་སོགས་པ་དོན་ཚན་རྒྱལ་མཆོག་སྐལ་བཟང་རྒྱ་མཚོ་རང་ཉིད་ཀྱིས་ཨ་ནི་ག་ཟེར་རེད། ད་རྒྱུགས་གཞི་དང་མ་སོང་ན་གནང་བྱས་དེ་འདྲའི་ཐོག་ནས་དག་ཐེར་བྱས་གསར་འཛུགས་གནང་པ་དེ་འདྲ་ཆགས་ཀྱི་ཡོད་རེད། དེ་འདྲ་ཡིན་དུས་ད་གྲྭ་ཚང་ལ་ཡང་ཨ་ནི་དཔལ་དུས་ཀྱི་འཁོར་ལོའི་ད་གར་ཐིག་དབྱངས་གསུམ་དང་བཅས་པའི་ཆོ་ག་ཕྱག་ལེན་གྱི་ཐུན་མོང་མ་ཡིན་པ་དེ་རྒྱལ་མཆོག་སྐལ་བཟང་རྒྱ་མཚོས་བཙུགས་པ་ནས་བྱས་པ་ཅིག་གི་ད་ལྟ་བར་དུ་ལོ་266་ཅིག་འགྲོ་གི་ཡོད་རེད། དེ་འདྲ་ཡིན་དུས་ཐོག་མར་ཨ་ནི་རྒྱལ་མཆོག་སྐལ་བཟང་རྒྱ་མཚོས་གྲྭ་ཚང་ལ་ཡང་དུས་འཁོར་གྱི་ཕྱག་ལེན་དང་ཨ་ནི་སྐབས་དེ་དུས་དུས་འཁོར་དབང་ཆེན་གནང་པ་ཙམ་མ་ཟད། ད་ཆོས་འདིའི་རྒྱུན་མ་ཉམས་པའི་བྱ་བའི་ཕྱིར་དུ་ཟེར་བྱས་དེ་འདྲའི་གི་དགོངས་པ་བཞེས་བྱས་ཨ་ནི་གྲྭ་ཚང་ལ་སྐབས་དེ་དུས་ཨ་ནི་དགེ་འདུན་པ་ཞལ་གྲངས་35་ཅིག་ཟུར་དུ་ཨ་ནི་དུས་འཁོར་ཆོག་གྲྭ་བ་བྱས་བྱས་ཟུར་འཛུགས་གནང་། ཨ་ནི་ཁོང་ཚོ་ལ་ཡང་རྒྱལ་མཆོག་སྐལ་བཟང་རྒྱ་མཚོ་རང་ཉིད་ཀྱིས་ཕྱོགས་སྒྲིག་གནང་བའི་ཆོ་གའི་གཞུང་དེ་གའི་ཆ་ཚང་ཅིག་བློ་འཛིན་བྱེད་རུ་བཅུག་བློ་འཛིན་དེ་གའི་རྒྱུགས་གཞི་བཞེས་པ་གནང་། ཨ་ནི་ཟླ་བ་རེ་རེ་གི་ཨ་ནི་ཚེས་པ་8་ལ་ཡང་ཨ་ནི་དུས་འཁོར་གྱི་ད་བདག་མདུན་བུམ་གསུམ་ལ་སོགས་པའི་བདག་འཇུག་གི་དེ་འདྲ་བཞེས། དེ་ནས་ལོ་རེ་རེ་གི་ད་ནག་པ་ཟླ་བ་ཟེར་དུས་ང་ཚོ་བོད་ཟླ་3་པ་དེ་ད་དུས་འཁོར་གྱི་ཐུན་མོང་མ་ཡིན་པའི་ད་འབྲེལ་བ་ཡོད་པའི་དུས་ཚོད་ཅིག་ཆགས་ཀྱི་ཡོད་རེད། དེ་འདྲ་ཡིན་དུས་ཨ་ནི་བོད་ཟླ་3་པའི་ཚེས་པ་7་ནས་བྱས་པ་ཅིག་གི་ཉིན་གྲངས་7་རིང་ག་ཨ་ནི་ས་ཆོག་ལ་སོགས་པ་དེ་གས་ཚུགས་ནས་ཨ་ནི་ཚེས་པ་15་འདི་ད་དུས་འཁོར་རྩ་རྒྱུད་གསུངས་པའི་དུས་ཆེན་ཡིན་པ་ཡིན་ཙང་དེ་དང་འབྲེལ་ནས་ཨ་ནི་གྲྭ་ཚང་ལ་ཡང་ཨ་ནི་དུས་འཁོར་སྒྲུབ་མཆོད་ཚུགས་ཡག་གི་ཕྱག་སྲོལ་ལ་སོགས་པ་དེ་གས་བཙུགས་ནས་ད་ད་ལྟ་བར་དུ་ལོ་266་ཕྱིན་ནས་དེ་འདྲའི་བྱས་ནས་ད་དེ་ནས་མར་རྒྱལ་མཆོག་སྐུ་ཕྲེང་རིམ་བྱོན་དང་འབྲེལ་ནས་གང་ལྟར་གྲྭ་ཚང་གི་ཐུན་མོང་མ་ཡིན་པ་ཆགས་པ་དང་དེ་ནས་བྱས་པ་ཅིག་གི་གྲྭ་ཚང་གི་ཐུན་མོང་མ་ཡིན་པའི་ཕྱག་ལེན་ཡིན་པ་ཡིན་ཙང་གྲྭ་ཚང་ལ་ཨ་ནི་དུས་འཁོར་གྲྭ་ཚང་ཟེར་གི་དེ་འདྲའི་མཚན་ཐོགས་པ་དེ་འདྲ་བྱུང་བ་རེད་ལགས། ལགས་སོ། ད་སྐུ་ཞབས་ཐུབ་བསྟན་ཡར་འཕེལ་ལགས་ཀྱིས་གོང་ནས་གསུངས་སོང་། ལོ་ངོ་266་གི་ལོ་རྒྱུས་ཡོད་པ་ཞིག་རེད། ད་ལོ་རྒྱུས་རིང་པོ་ཡིན་ཙང་ཅིག་དུས་ཚོད་ད་ལོ་266་གི་དུས་ཡུན་འདི་གི་རིང་ལ་ཡང་ཅིག་ད་ཉམས་ལེན་བྱེད་སྟངས་ཀྱི་ཐད་ནས་ཅིག་འགྱུར་བ་དང་ཡང་ན་ཅིག་ཉམས་རྒུད་དེ་འདྲ་ག་རེ་བྱུང་ཡོད་ན། དམིགས་བསལ་གྱི་ད་59་ལོ་དུས་འགྱུར་ལ་བརྟེན་ནས་ཡང་ཅིག་འདི་ལ་ཡང་གནོད་པ་དང་ཅིག་ཉམས་རྒུད་ག་རེ་ཅིག་བྱུང་ཡོད་ན། ལགས་རེད། ད་ལོ་266་གི་ང་ཚོ་འདིའི་ནང་ལོགས་ལ་དཔལ་དུས་ཀྱི་འཁོར་ལོའི་ད་ཕྱག་ལེན་དང་འབྲེལ་བའི་ཐོག་ནས་འགྱུར་བ་ཟེར་ནས་མི་འདུག་ཉམས་ཆག་ཟེར་ནས་མི་འདུག་ད་དེའི་སྐོར་ལ་ད་ལྟ་བཀའ་འདྲི་གནང་བ་ནང་བཞིན་བྱས་པ་ཡིན་ན། ད་ཐོག་མར་བོད་ལ་ཡ་ཨ་ནི་ཚུགས་པའི་སྐབས་ཀྱི་ད་ཚུགས་སྟངས་དང་ད་ལྟ་བར་དུ་ཞེ་དྲག་གི་འགྱུར་བ་ཕྱིན་མི་འདུག་ད་དཔེར་ན་ཁ་སང་ང་ཚོ་ད་ཟླ་བ་2་ཙམ་རིང་ག་མི་20་ལྷག་གིས་ཨ་ནི་ཉམས་ཞིབ་བྱས་པ་རེད། དེ་ནང་བཞིན་གྱི་དེའི་ཐོག་ལ་ཡ་དཔྱད་རྩོམ་བྲིས་པ་རེད། དཔྱད་རྩོམ་བྲིས་པ་དེ་གྱིས་ཁ་སང་ཉིན་གྲངས་2་རིང་ག་ད་ཞིབ་ཅིང་ཕྲ་བའི་ཐོག་ནས་བགྲོ་གླེང་དང་བགྲོ་གླེང་གཞུག་ལ་ཡ་དྲི་བ་དྲིས་ལན་གནང་པའི་སྐབས་ལ་ཨ་ནི་རྒྱལ་མཆོག་སྐལ་བཟང་རྒྱ་མཚོས་བཙུགས་པའི་ནས་བྱས་པ་ཅིག་ད་ལྟ་བར་དུ་ཧ་ལམ་ང་ཚོ་ག་རེ་ད་ཉམས་ཆག་ལ་སོགས་པ་དེ་འདྲས་ཕྱིན་མེད་པ་ནས་འདི་གསལ་པོ་འདྲ་པོ་གཅིག་ཆགས་སོང་། ད་མ་འདྲ་ག་རེ་ཡོད་རེད་ཟེར་ལབ་པ་ཡིན་ན། གཅིག་ད་ཅི་གོང་ལ་ཞུས་པ་ནང་བཞིན་རེད། རྒྱལ་མཆོག་སྐལ་བཟང་རྒྱ་མཚོས་ཐོག་མར་གྲྭ་ཚང་ལ་ཡང་དུས་འཁོར་བཙུགས་པའི་སྐབས་ལ་ཨ་ནི་དུས་འཁོར་ཆོག་གྲྭ་བ་ཟེར་ཨ་ནི་དུས་འཁོར་དབུ་མཛད་ཟུར་དུ་བཙུགས་པ་གནང་། ཨ་ནི་དུས་འཁོར་གྱི་ཆོ་ག་ཕྱག་ལེན་ལ་སོགས་པ་དེ་གའི་རྒྱུན་འཛིན་གནང་མཁན་གྱི་ཨ་ནི་དགེ་འདུན་ཞལ་གྲངས་35་ཅིག་ཟུར་དུ་བཙུགས་གནང་བ་རེད། ད་དེ་ནས་59་ལོ་ལ་ཡང་ ང་ཚོ་དེ་བོད་ལ་དུས་འགྱུར་བྱུང་ནས་བཙན་བྱོལ་ལ་ཡང་ཕེབས་པའི་རྗེས་ལ་བཙན་བྱོལ་ལ་དུས་འཁོར་ད་ཉམས་གསོ་གནང་བའི་སྐབས་ལ་དེ་ནས་བྱས་པ་ཅིག་གི་ད་ལྟ་བར་དུ་ཨ་ནི་གྲྭ་ཚང་གི་དུས་འཁོར་གྱི་ཕྱག་ལེན་དེ་གའི་སྐུ་ཞབས་ཡོངས་རྫོགས་ཀྱིས་ཨ་ནི་ཕྱག་ལེན་བློ་འཛིན་གནང་ཡ་དང་ག་ཏི་དབྱངས་གསུམ་ལ་སྦྱངས་ནས་ཚོགས་ཞུགས་རང་གིས་ཕྱག་ལེན་གནང་ནས་ད་ཡར་རྒྱས་རབ་ཅིག་ཕྱིན་ཡོད་རེད། དེ་འདྲ་ཡིན་དུས་བོད་ལ་ཡིན་པ་ཡིན་ན་དུས་འཁོར་ཆོག་གྲྭ་པ་ཟུར་འཛུགས་རེད། དེ་གྲྭ་ཚང་ལ་ཡང་ད་བཙན་བྱོལ་ནང་ལ་ཟུར་འཛུགས་མ་དགོས་བྱས་ཚོགས་ཞུགས་སྤྱི་ཡོངས་ཀྱི་ད་ཆ་ཚང་གིས་དུས་འཁོར་ཉམས་བཞེས་གནང་ནས་ག་རེ་ཟེར་རེད། ད་བློ་འཛིན་གནང་ཡ་ད་ག་ཏི་དབྱངས་གསུམ་ལ་སོགས་པ་དེ་གས་གནང་ནས་སྔས་མ་ལས་བྱས་པ་ཡིན་ན་ཕལ་ཆེར་ཡར་རྒྱས་ཀྱི་རྣམ་པ་ཤུགས་ཆེ་རུ་ཕྱིན་པའི་བཟོ་ཅིག་རེད་ལགས། ལགས་སོ། སྤྱིར་བཏང་གི་ད་དུས་འཁོར་གྱི་ཕྱག་ལེན་འདི་ཡང་ཅིག་ཆོས་བརྒྱུད་གཞན་དག་ལ་ར་ཡོད་ཙང་ཅིག་རྣམ་རྒྱལ་གྲྭ་ཚང་གི་ད་དུས་འཁོར་གྱི་ཕྱག་ལེན་འདི་ལ་ཡང་ཅིག་དམིགས་བསལ་གྱི་ཁྱད་ཆོས་ག་རེ་ཡོད། ལགས་རེད། ད་དུས་འཁོར་འདི་ཡོངས་གྲགས་ཀྱི་ང་ཚོ་རྒྱུད་སྡེ་གཞན་དང་བཤད་ཚུལ་མི་མཚུངས་པ་གསུངས་པ་ནང་བཞིན་བཅོམ་ལྡན་འདས་དཔལ་དུས་ཀྱི་འཁོར་ལོ་འདི་ཡི་དམ་གསང་བདེ་འཇིགས་གསུམ་ལ་སོགས་པ་རྒྱུད་སྡེ་གཞན་དག་དང་ཨ་ནི་ཐུན་མོང་མ་ཡིན་པའི་ཁྱད་ཆོས་མང་པོ་ཞིག་ཡོད་པ་རེད། དཔེར་ན་ཡོངས་གྲགས་ང་ཚོ་ད་དུས་འཁོར་ལ་ཆ་བཞག་པ་ནི་ཕྱི་དུས་ཀྱི་འཁོར་ལོ། ནང་དུས་ཀྱི་འཁོར་ལོ། གཞན་དུས་ཀྱི་འཁོར་ལོ་ཞེས་བྱས་ཕྱི་ནང་གཞན་གསུམ་ལ་བཞག་ཡ། དེ་ནང་བཞིན་གྱི་ད་ང་ཚོ་ག་རེ་ཟེར་རེད། དུས་འཁོར་རང་གི་དཀྱིལ་འཁོར་རེད། དེ་ནང་བཞིན་གྱི་ག་ཏི་དབྱངས་གསུམ་ལ་སོགས་པ་དེ་གས་ཨ་ནི་རྒྱུད་སྡེ་གཞན་དང་ཐུན་མོང་མ་ཡིན་པའི་ཁྱད་ཆོས་མང་པོ་ཅིག་ཡོད་པ་ཅིག་ཆགས་ཀྱི་ཡོད་རེད། དེ་ནང་བཞིན་གྱི་ད་ང་ཚོ་གྲྭ་ཚང་ལ་ཆ་བཞག་པ་ནི་སྤྱི་ཡོངས་ཀྱི་གྲྭ་ཚང་ལ་ཡ་ད་སྔས་མ་ཐོག་མར་རྒྱལ་མཆོག་སྐུ་ཕྲེང་གསུམ་པའི་སྐབས་ལ་ཡ་ཨ་ནི་གྲྭ་ཚང་དངོས་སུ་བཙུགས་པ་ནས་བྱས་པ་ཅིག་གི་ད་ལྟ་བར་དུ་ཆ་བཞག་པ་ཡིན་ན་སྤྱི་ཡོངས་ཀྱི་ང་ཚོ་ད་སྔགས་པ་གྲྭ་ཚང་ཅིག་རེད། སྔགས་ཕྱོགས་ཀྱི་ད་ཕྱག་ལེན་དེ་ནི་མང་པོ་ཅིག་ཡོད་རེད། དེ་ཡོད་པའི་ནང་ལ་རྒྱལ་མཆོག་སྐུ་ཕྲེང་གསུམ་པའི་སྐབས་ལ་བཙུགས་པ་དང་ཨ་ནི་སྐུ་ཕྲེང་ལྔ་པའི་སྐབས་ལ་བཙུགས་པའི་ཨ་ནི་རིས་མེད་ཀྱི་ཕྱག་ལེན་མང་པོ་ཡོད་རེད། དེ་ནང་བཞིན་རྒྱལ་མཆོག་སྐལ་བཟང་རྒྱ་མཚོའི་སྐབས་ལ་བཙུགས་པའི་ཨ་ནི་ཡི་དམ་གསང་བདེ་འཇིགས་གསུམ་དང་དཔལ་དུས་ཀྱི་འཁོར་ལོ་ལ་སོགས་པ་ཨ་ནི་སྔགས་ཕྱོགས་ཀྱི་ད་ཡི་དེ་ཁག་མང་པོ་ཅིག་ཡོད་པའི་ནང་ལོགས་ནས་དུས་འཁོར་འདི་ཆགས་ཀྱི་རེད། གང་ཡིན་ཟེར་ན་ད་ཡི་དམ་གསང་བདེ་འཇིགས་གསུམ་ལ་སོགས་པ་འདི་གྲྭ་ཚང་གི་ཕྱག་ལེན་ལ་ཡོད་པ་རེད། དེ་ཡིན་ནའི་འདི་ཚོ་ང་ཚོ་དཔལ་ལྡན་རྒྱུད་གྲྭ་སྟོད་སྨད་ལ་སོགས་པ་ད་ཐུན་མོང་བ་ཆགས་ཀྱི་ཡོད་རེད། ད་གྲྭ་ཚང་གི་དུས་འཁོར་འདི་སྤྱི་ཡོངས་ཀྱི་རྒྱུད་སྡེ་གཞན་དང་མི་མཐུན་པའི་ཆ་ནས་ཐུན་མོང་མིན་པ་གཅིག་གྲྭ་ཚང་གི་ནང་ལོགས་ནས་ཡང་ང་ཚོ་ག་རེ་ཟེར་རེད། ཡི་དམ་གསང་བདེ་འཇིགས་གསུམ་དང་མ་འདྲ་གི་ཡང་སྤྱི་ཡོངས་ཀྱི་ད་དུས་འཁོར་འདི་ས་དགེ་བཀའ་རྙིང་ཚང་མ་ལོགས་ལ་ཡང་ཅིག་ཁྱབ་སྤེལ་དང་དེ་འདྲ་དར་སྤེལ་བྱུང་ཡོད་རེད། ཉམས་བཞེས་གནང་མཁན་ཡོད་རེད། ཡིན་པས་ནི་གྲྭ་ཚང་གི་ད་ཐོག་མའི་མཆོད་པ་བཞེངས་སྟངས་ནས་ཨ་ནི་མཆོད་པའི་གོ་རིམ་དང་སྒྲིག་སྟངས་དང་འབུལ་སྟངས་དང་དེ་ནང་བཞིན་གྱི་ས་ཆོག་གི་རིམ་པ་དང་དཀྱིལ་འཁོར་གྱི་བཞེངས་སྟངས་དང་གར་དང་དེ་ནང་བཞིན་གྱི་ཨ་ནི་དབྱངས་དང་འདོན་སྟངས་ཡང་ལ་སོགས་པ་ཚང་མ་ལོགས་གང་ལྟར་ཨ་ནི་ང་ཚོ་ག་རེ་ཟེར་རེད། ད་ཆོས་བརྒྱུད་གཞན་དག་ཟེར་ནས་མི་འདུག་དགོན་སྡེ་གཞན་དག་ལ་ཡོད་པ་དང་ཡང་གྲྭ་ཚང་ཏོག་ཙམ་ཐུན་མོང་མ་ཡིན་པའི་ཕྱག་ལེན་དེ་འདྲའི་ད་སྦྱོར་དངོས་རྗེས་གསུམ་ཟེར་ནས་མི་འདུག་མགོ་མཇུག་བར་གསུམ་ཚང་མ་ལ་ཡང་ཁྱད་ཆོས་དེ་འདྲ་ཡོད་པ་ཅིག་ཆགས་བསྡད་ཡོད་རེད་ལགས། ལགས་སོ། སྐུ་ཞབས་ཐུབ་བསྟན་ཡར་འཕེལ་ལགས། ད་འདི་རྣམ་རྒྱལ་གྲྭ་ཚང་ཟེར་ན་ད་ད་ལྟ་གི་ཆོ་ག་ཕྱག་ལེན་གཅིག་པོ་མ་རེད། ད་རྒྱལ་བ་རིན་པོ་ཆེའི་བཀའ་དགོངས་ལྟར་ད་ཚང་མ་གི་ད་དཔེ་ཆ་ལ་གཟིགས་ནས་གཞུང་ལ་གཟིགས་ཀྱི་ཡོད་ཙང་ཡང་འདི་ལ་རྐྱེན་བྱས་ནས་ཅིག་ཆོ་ག་ཕྱག་ལེན་གྱི་སྒང་ནས་དེ་ཟིག་ཅིག་ད་ག་རེ་དུས་ཚོད་མང་པོ་བཏང་ཡག་གི་ཁྱད་པར་ཅིག་ཡོང་གི་ཡོད་ན་དེ་གི་ཡང་ཅིག་ཤུགས་རྐྱེན་ག་འདྲ་ཅིག་ཐེབས་ཀྱི་ཡོད་ན། ལགས་རེད། ད་པད་མ་ལགས་བཀའ་དྲིན་གནང་བ་ནང་བཞིན་རེད། ད་གྲྭ་ཚང་ལ་ཡང་ད་ལོ་ངོ་ད་རྒྱལ་མཆོག་སྐུ་ཕྲེང་གསུམ་པ་ནས་བྱས་པ་ཅིག་གི་ད་ལྟ་བར་དུ་སྤྱི་ཡོངས་ཀྱི་ལོ་རྒྱུས་ཆ་བཞག་པ་ནི་སྔགས་པ་གྲྭ་ཚང་སོ་གཅིག་རེད། དེ་ནས་བཙན་བྱོལ་ལ་ཕེབས་པའི་རྗེས་ལ་ཡང་ཕྱི་ལོ་1970ཐམ་པ་ལོའི་ཨ་ནི་ལོ་གསར་ཚེས་པ་1ལ་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་ད་བླ་ན་མེད་པའི་དགོངས་གཞི་དང་ལམ་སྟོན་དང་འབྲེལ་ནས་ཨ་ནི་གྲྭ་ཚང་ལ་ཡང་གཞུང་ཆེན་མཚན་ཉིད་ཀྱི་སློབ་གཉེར་བྱེད་ཡག་གི་སྲོལ་བཏོད་པ་རེད། དེ་ནས་བྱས་པ་ཅིག་ད་ད་ལྟ་བར་དུ་ལོ་40ལྷག་ཙམ་ཅིག་དེ་འདྲ་ཕྱིན་ཡོད་རེད། དེ་འདྲ་ཡིན་དུས་ད་ད་ལྟ་བར་དུ་ང་ཚོ་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་ལམ་སྟོན་གཞི་བཞག་བྱས་ནས་གཞུང་ཆེན་མཚན་ཉིད་སློབ་གཉེར་གནང་བ་དེས་སྤྱི་ཡོངས་ཀྱི་ད་ནམ་རྒྱུན་གྱི་ཆོ་ག་ཕྱག་ལེན་དང་འབྲེལ་བ་ཡིན་པ་ཡིན་ན་དམིགས་བསལ་གྱི་ཧ་ཅང་གི་ད་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་ལམ་སྟོན་དང་དགོངས་གཞི་ནང་བཞིན་ཕན་ཐོགས་ཆེན་པོ་ཅིག་བྱུང་བ་དེ་ཁ་སང་ང་ཚོ་ཉི་མ་གཉིས་ཀྱི་བགྲོ་གླེང་ནང་ནས་གསལ་པོ་རབ་ཅིག་ཆགས་སོང་། གང་ཡིན་ཟེར་ན་སྔོན་མ་ང་ཚོ་སྔགས་པ་གྲྭ་ཚང་དང་ཨ་ནི་ཆོ་ག་ཕྱག་ལེན་ཡོད་རེད། དེ་ཡིན་པ་ཡིན་ནའི་ད་ཆོ་གའི་ཚིག་རིས་བཞིན་དུ་ད་འགྲེལ་བཤད་རྒྱག་དགོས་བྱུང་བ་ཡིན་ན་གཞུང་ཆེན་མཚན་ཉིད་མ་བལྟས་པ་ཡིན་ན་ཏོག་ཙམ་དཀའ་ལས་ཁག་པོ་རེད་ཅིག་རེད། དེ་ཡིན་དུས་ད་ཁ་སང་ང་ཚོ་བགྲོ་གླེང་ཉི་མ་གཉིས་ཀྱི་ནང་ལོགས་ལ་ད་ཞལ་ནས་ཨ་ནི་དཔལ་དུས་ཀྱི་འཁོར་ལོའི་ད་ཆོ་ག་ཆ་ཚང་ཨ་ནི་ཞལ་ནས་གསུང་རྒྱུ་ཡོད་པ་ཙམ་མ་ཟད་དེའི་ཚིག་དོན་ཆ་ཚང་ལ་ཨ་ནི་ཉམས་ཞིབ་ཀྱི་ཐོག་ནས་ཞིབ་འཇུག་བྱེད་ཐུབ་ཞིབ་འཇུག་བྱེད་པ་ཙམ་མ་ཟད་ཨ་ནི་མཚན་ཉིད་རིག་པའི་ལམ་ནས་མར་འགྲེལ་བཤད་རྒྱག་ཡ་ཡོད་པ་ཅིག་ཡོང་དུས་བྱས་ཙང་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ཨ་ནི་གཞུང་ཆེན་མཚན་ཉིད་ལ་ཡ་སློབ་གཉེར་བྱེད་དགོས་ཡ་སློབ་གཉེར་བྱེད་པ་ཙམ་མ་ཟད་ཨ་ནི་སློབ་གཉེར་ཐོན་པ་ཡིན་ནའི་ཨ་ནི་སྐབས་ད་གཟིམ་ཆུང་གི་མཇལ་ཁའི་སྐབས་ལ་ཆ་བཞག་པ་ཡིན་ནའི་ཨ་ནི་རིས་མེད་གཞུང་ལ་ཡ་ཨ་ནི་སློབ་སྦྱོང་བྱེད་དགོས་ལ་སོགས་པ་ལམ་སྟོན་གནང་བ་དེ་ཧ་ཅང་གི་ཕན་ཐོགས་ཆེན་པོ་ཅིག་དང་ཨ་ནི་སྔགས་ཕྱོགས་ལ་ཡ་དམིགས་བསལ་གྱི་ད་ཕན་ཐོགས་ཡོད་པ་གོ་བ་ལེན་ཡ་ལ་ཡ་དེ་འདྲས་ཀྱི་ཁྱད་པར་ཆེན་པོ་ཅིག་འགྲོ་གི་འདུག་ལགས། ལགས་སོ། ད་ཐེངས་ཀྱི་བགྲོ་གླེང་འདི་ཅིག་ད་ག་རེ་རྒན་ལགས་ཀྱིས་ད་རྣམ་རྒྱལ་གྲྭ་ཚང་གི་ཤེས་ཡོན་ལྷན་ཚོགས་ཀྱིས་གོ་སྒྲིག་བྱས་པ་ཅིག་ཡིན་ཙང་ཅིག་གོ་སྒྲིག་པ་ཅིག་གི་ངོས་ནས་བཤད་ན་ད་ཐེངས་ཀྱི་བགྲོ་གླེང་ཐེངས་དང་པོ་འདི་ལས་ཉམས་མྱོང་གཙོ་བོ་དེ་ག་རེ་ཐོབ་སོང་། བགྲོ་གླེང་དམིགས་བསལ་གྱི་ཡང་ཅིག་ཞིབ་འཇུག་བྱ་དགོས་ཡ་གི་ཁྱབ་ཁོངས་ག་རེ་ག་རེ་ཞིག་མཐོང་བ་ན། ལགས། ད་ཁ་སང་ང་ཚོའི་བགྲོ་གླེང་འདྲ་པོ་འདི་ད་དུས་འཁོར་ཐོག་ནས་ཐེངས་མ་དང་པོ་རེད། དེ་འདྲ་ཡིན་དུས་ད་བགྲོ་གླེང་འདིའི་ཉམས་མྱོང་གི་ཐོག་ནས་ཆ་བཞག་པ་ཡིན་ནའི་རེད། མང་ཚོགས་ཚོའི་བསམ་ཚུལ་གྱི་ཆ་ནས་ཆ་བཞག་པ་ཡིན་ནའི་སྤྱི་ཡོངས་ཀྱི་ད་ང་ཚོ་ཁ་སང་ཉི་མ་ཉིན་གང་གི་ད་དུས་ཚོད་ཉི་མ་གཉིས་ཀྱི་ཚོགས་པ་རེད། དེ་ཡིན་པ་ཡིན་ནའི་ད་དུང་དུས་ཚོད་ཀྱི་ཆ་ནས་ཆ་བཞག་པ་ཡིན་ན་དྲི་བ་དྲིས་ལན་ལ་སོགས་པ་དེ་ཚོ་ཧ་ཅང་གི་འཁྲུག་པོ་དང་དེ་འདྲ་ཆགས་ཡོང་དུས་ཨ་ནི་ཡང་དུས་ཚོད་རིང་ཙམ་བྱུང་ན་བསམ་ཡག་གི་ མང་ཚོགས་ཀྱི་བསམ་ཚུལ་བརྩིས་འདུག་ཡང་ང་ཚོས་མ་འོངས་པ་ལ་ཡང་གོ་སྒྲིག་བྱས་པ་ཡིན་ན་ཉམས་མྱོང་གི་ཐོག་ནས་ད་དུས་ཚོད་རིང་ཙམ་ཅིག་མ་འོངས་པ་ལ་ཡང་ཉི་མ་ཉུང་མཐར་གསུམ་དང་བཞིའི་གི་གོ་སྐབས་ཕུལ་དགོས་ལ་སོགས་པ་དེ་འདྲས་ཅིག་ཡོང་གི་འདུག་ད་འདི་མ་ཡིན་པའི་སྤྱི་ཡོངས་ཀྱི་ང་ཚོ་ག་རེ་ཟེར་དགོས་རེད། ད་ཉམས་ཞིབ་བྱེད་མཁན་ཟེར་ནས་མི་འདུག་གོ་སྒྲིག་བྱེད་མཁན་གྱི་ཐོག་ནས་ཞུས་ནས་མི་འདུག་འདི་ང་ཚོ་ད་རེས་དམིགས་བསལ་གྱི་ཉམས་མྱོང་མང་པོ་ཅིག་ཁ་སང་ང་ཚོ་ད་ད་ཅི་གོང་ལ་ཞུས་པ་ནང་བཞིན་རེད། ཁོ་དགོས་པ་རྒྱུ་མཚན་ད་སྤྱི་དང་བྱེ་བྲག་མང་པོ་ཅིག་ཡོད་པའི་ནང་ནས་སྤྱི་ཡོངས་ད་རེས་འདིའི་ནང་ལ་ཉམས་ཞིབ་བྱེད་མཁན་དང་བགྲོ་གླེང་གསུང་བཤད་གནང་མཁན་ནང་ནས་མང་པོ་ཅིག་ང་ཚོ་གྲྭ་ཚང་གི་གཞུང་ཆེན་མཚན་ཉིད་ཀྱི་སློབ་གཉེར་བྱེད་མཁན་གྱི་སློབ་ཕྲུག་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་ད་ཁོང་ཚོ་ལ་ཡང་དམིགས་བསལ་གྱི་སློབ་ཁྲིད་ཟེར་ནས་མི་འདུག་སོགས་པ་དེ་འདྲས་ཀྱི་ཨ་ནི་ཟླ་བ་གཉིས་ཙམ་དུས་ཚོད་ཕུལ་ནས་ཁོང་ཚོ་ལ་ཉམས་ཞིབ་བྱས་ཡོང་དུས་ཨ་ནི་ག་རེ་ཟེར་དགོས་རེད། ད་བཀའ་འགྱུར་བསྟན་འགྱུར་གཙོས་པའི་ཨ་ནི་རྒྱ་གར་འཕགས་པའི་ཡུལ་དང་བོད་གངས་ཅན་གྱི་ལྗོངས་ཀྱི་བླ་མ་སྐྱེས་བུ་དམ་པ་ཚོའི་གསུང་འབུམ་མང་པོ་ཅིག་ཀློག་ཡག་གི་གོ་སྐབས་བྱུང་བ། ཀློག་པ་ཙམ་མ་ཟད་ཨ་ནི་དེའི་གཞུང་ལུགས་དེ་ཚོ་མར་བྲིས་ཡག་གི་རྩལ་གྱི་ཐོག་ལ་ཡིན་པའི་ཉམས་མྱོང་ཡོད་པ། དེ་ནང་བཞིན་གྱི་ཨ་ནི་ཉི་མ་གཉིས་རིང་ག་བགྲོ་གླེང་གནང་ཡོང་དུས་ཡང་མར་བཤད་ཡས་དང་ཨ་ནི་ད་དེང་དུས་ཀྱི་འགྲོ་སྟངས་ནང་བཞིན་བྱས་ནས་མང་ཚོགས་ཀྱི་ག་རེ་ཟེར་དགོས་རེད། ད་ཚོགས་པ་ཅིག་དཀྱིལ་ལ་ཡང་ཨ་ནི་ལེགས་སྦྱར་སྒྲུང་དེབ་སྒང་ལ་ལངས་བྱས་ལེགས་སྦྱར་བཤད་ཡག་གི་དེ་འདྲས་ཀྱི་ག་རེ་ཟེར་དགོས་རེད། ཉམས་མྱོང་ཟེར་ནས་མི་འདུག་འོ་ད་དེ་འདྲས་ཀྱི་ཐོག་ནས་སློབ་སྦྱོང་ཟེར་ནས་དེ་འདྲས་མང་པོ་ཞིག་ཡོང་གི་འདུག་དེ་སོ་སོ་ལ་ཆ་བཞག་ནས་ད་གཞན་དག་ལས་ད་ག་ནང་བཞིན་རེད། དེ་འདྲས་ཡིན་དུས་ད་མ་འོངས་པ་ལ་ཡང་བགྲོ་གླེང་འདི་དང་འདི་ལྟ་བུ་དེ་འདྲས་མང་པོ་ཅིག་གོ་སྒྲིག་བྱེད་དགོས་དེ་ཧ་ཅང་གི་གནད་འགག་ཆེན་པོ་ཡིན་པ་འདི་ད་རེས་འདི་ལ་ནས་གསལ་པོ་ཅིག་ཆགས་སོང་ལགས། ལགས་སོ། དགེ་འདུན་ཐུབ་བསྟན་ཡར་འཕེལ་ལགས། ད་མ་འོངས་པའི་འཆར་གཞི་སྒང་ནས་བཤད་ན་ལོ་རྗེས་མ་གི་ད་བོད་ཟླ་3་པ་གི་ནང་ན་རིས་མེད་མཁས་པ་གི་བགྲོ་གླེང་ཅིག་ཚོགས་འཆར་ཡོད་ས་རེད། ད་ལྟ་དེ་གི་ཅིག་གྲ་སྒྲིག་ག་ཚོད་ཅིག་ཡིན་པ་དང་ཡང་དེ་གི་དམིགས་ཡུལ་ཡང་ག་རེ་ཡིན་པ། ལགས་རེད། ད་ཁ་སང་ང་ཚོ་དཔལ་དུས་ཀྱི་འཁོར་ལོའི་ཨ་ནི་ནང་ཁུལ་གྱི་བགྲོ་གླེང་ཐེངས་མ་དང་པོ་དེ་སྔོན་འགྲོའི་ཚུལ་འདྲ་པོ་ཅིག་རེད། ད་སྔོན་འགྲོ་དེ་ད་ཅི་གོང་ལ་ཞུས་པ་ནང་བཞིན་རེད། གྲྭ་ཚང་གི་ད་ཕྱག་ལེན་དེ་ཚོའི་གཏན་འབེབས་ཀྱི་སྔོན་འགྲོ་ཅིག་སྤྱི་ཡོངས་ཀྱི་ཆ་ནས་ཨ་ནི་མ་འོངས་པ་ད་ལོ་གཅིག་གི་རྗེས་ལ་ཨ་ནི་རྗེ་ཙོང་ཁ་པ་ཆེན་པོ་དགོངས་པ་མྱ་ངན་ལས་འདས། 600་འཁོར་གྱི་ཡོད་པ་ཡིན་ཙང་དེ་གྲྭ་ཚང་རང་གི་ཐུན་མོང་མ་ཡིན་པ་བཅོམ་ལྡན་འདས་དཔལ་དུས་ཀྱི་འཁོར་ལོ་འབྲེལ་བའི་ཨ་ནི་རིས་མེད་མཁས་པའི་བགྲོ་གླེང་ཇི་འདྲ་ཅིག་གོ་སྒྲིག་བྱས་ཡག་གི་ད་ཐུགས་གཏན་འཁེལ་བ་རེད། ཐུགས་གཏན་འཁེལ་བ་ཙམ་མ་ཟད་ལས་རིམ་ཆ་ཚང་ཨ་ནི་བསྒྲིགས་ཟིན་ནས་ད་ལོ་རྗེས་མ་བོད་ཟླ་3་པ་དེའི་ནང་ང་ཚོ་ནག་པ་ཟླ་བ་དེ་དཔལ་དུས་ཀྱི་འཁོར་ལོའི་ཨ་ནི་རྩ་རྒྱུད་གསུངས་པའི་དུས་ཆེན་དང་འབྲེལ་ནས་བོད་ཟླ་3་པའི་ཚེས་པ་1་2་3་ཉི་མ་གསུམ་རིང་ག་ཨ་ནི་ས་དགེ་བཀའ་རྙིང་ཇོ་ནང་དང་བཅས་པ་ཅིག་གི་གདན་ས་སེ་འབྲས་དགེ་གསུམ་དཔལ་ལྡན་རྒྱུད་གྲྭ་སྟོད་པ་ནས་བཅས་པ་ཅིག་གི་འཐུས་མི་ད་ང་ཚོ་གདན་འདྲེན་ཞུས། དེ་ཚོ་ལ་ཡང་ཨ་ནི་རྩོམ་ཤོག་ལ་ཡང་ཆེད་རྩོམ་ད་འབོད་སྐུལ་ཞུས། དེ་དང་འབྲེལ་ནས་ཨ་ནི་མ་འོངས་པ་ལ་ཡང་རིས་མེད་མཁས་པའི་ཨ་ནི་དཔལ་དུས་ཀྱི་འཁོར་ལོའི་ཐོག་ལ་ཡང་བགྲོ་གླེང་གི་ད་གྲ་སྒྲིག་དང་དུས་ཚོད་དང་ཨ་ནི་འཆར་གཞི་ལ་སོགས་པ་ཆ་ཚང་བསྒྲིགས་ནས་ད་ག་རེ་མདོར་བསྡུས་པ་ཡིན་ན་དེའི་གོ་སྒྲིག་གི་དམིགས་ཡུལ་འདྲ་པོ་གཅིག་དེ་ཨ་ནི་རྗེ་ཙོང་ཁ་པ་ཆེན་པོ་དགོངས་པ་མྱ་ངན་ལས་འདས་ནས་ལོ་600་འཁོར་གྱི་ཡོད་པ་ཡིན་ཙང་དེའི་སྲུང་བརྩི་དང་འབྲེལ་ནས་ད་རེས་ང་ཚོ་བགྲོ་གླེང་འདི་གོ་སྒྲིག་ཞུ་གི་ཡོད་རེད་ལགས། ལགས་སོ། སྐུ་ཞབས་ཐུབ་བསྟན་ཡར་འཕེལ་ལགས། དྲི་བ་མཐའ་མ་དེ་ཡིན། ད་འདི་ཁྱེད་གོང་ནས་ངོ་སྤྲོད་བྱས་རེད། ད་ཐེངས་ཀྱི་བགྲོ་གླེང་ནང་མཉམ་ཞུགས་གནང་མཁན་མང་པོ་ཞིག་ནི་ད་རྣམ་རྒྱལ་གྲྭ་ཚང་གི་སློབ་གཉེར་ཁང་གི་སློབ་མ་རེད། ད་རྣམ་རྒྱལ་གྲྭ་ཚང་གི་སློབ་གཉེར་ཁང་ལ་ཡང་འདི་ད་ད་ལྟ་གི་གནས་སྟངས་ག་འདྲ་ཅིག་ཡིན་པ་དང་ཡང་སློབ་ཁྲིད་ཀྱི་གནས་སྟངས་དང་ད་སློབ་སྦྱོང་གི་གནས་སྟངས་དགེ་རྒན་གྱི་གནས་སྟངས་དེ་ཚོ་ག་འདྲ་ག་འདྲ་ཞིག་ཡིན་པ་ངོ་སྤྲོད་ཅིག་གནང་ན། རེད། ད་པད་མ་ལགས་གསུངས་པ་ནང་བཞིན་ད་ང་ཚོ་རྣམ་རྒྱལ་གྲྭ་ཚང་སློབ་གཉེར་ཁང་འདི་སྔ་ལོ་2017་ལོའི་སྤྱི་ཟླ་11་པའི་ཚེས་པ་2་ཉིན་མོ་དེ་གོང་ས་སྐྱབས་མགོན་ཆེན་པོ་མཆོག་ཨ་ནི་ཆིབས་བསྒྱུར་ཞབས་སོར་བཀའ་དྲིན་ཆེ་བའི་ཐོག་ནས་དབུ་འབྱེད་གནང་བ་རེད། དེ་ནས་བྱས་པ་ཅིག་ད་ལྟ་ང་ཚོ་ལོ་གཅིག་འགྲོ་རྒྱུ་རེད་དེ། དེའི་ནང་ལོགས་ནས་ད་ད་ལྟ་སློབ་ཕྲུག་115་ལྷག་ཙམ་ཡོད་རེད། དེའི་ནང་ལོགས་ནས་ད་ཁོང་ཚོས་སློབ་སྦྱོང་བྱས་ཏེ་མདོ་སྔགས་རིག་གནས་དང་བཅས་པའི་སྡེ་ཚན་ཆེན་པོ་གསུམ་རེད། དེ་ནང་བཞིན་གྱི་ད་མདོ་སྔགས་རིག་གནས་དང་བཅས་པའི་སློབ་གཉེར་དེ་ཚོའི་ཐོག་ལ་དུས་ཚོད་ཆ་ནས་ཆ་བཞག་པ་ཡིན་ན་ཉི་མ་གཅིག་ལ་ཡང་ཨ་ནི་ཆུ་ཚོད་12་དང་སྐར་མ་45་དེ་འདྲའི་གི་དུས་ཚོད་བཏང་ནས་སློབ་སྦྱོང་བྱེད་ཀྱི་ཡོད་རེད། དེའི་ནང་ལོགས་ནས་ད་སྔ་ལོ་ང་ཚོ་གྲྭ་རྒྱུན་གསར་འཇུག་དེ་འདྲ་མང་པོ་ཞུས་པ་རེད། ཁོང་ཚོའི་ཆ་ནས་ཆ་བཞག་པ་ཡིན་ནའི་ཨ་ནི་ཐོག་མར་ད་བོད་པའི་སྐད་དང་ཡི་གེ་ལ་སོགས་པ་དེ་འདྲའི་རྨང་གཞི་ཏོག་ཙམ་ག་ཚོད་རེད་མེད་པའི་བཟོ་འདྲ་རེད་དེ། ད་ལོ་གཅིག་མ་ཕྱིན་ཙམ་ཅིག་ང་ཚོས་སློབ་སྦྱོང་སྤྲད་པའི་བརྒྱུད་རིམ་ནང་ལོགས་ལ་ཨ་ནི་ཁོང་ཚོའི་ཀློག་ཡག་གི་རྩལ་ཡིན་ནའི་རེད། ཕར་སྐད་ཆ་བཤད་པའི་གོ་སྟངས་ཡིན་ནའི་རེད། ཚུར་རྒྱབ་ཡག་གི་རྩལ་ལ་སོགས་པ་དེ་ཚོ་ལས་ང་ཚོས་ཚོད་དཔག་བྱས་པ་ལས་ལྷག་པ་ཅིག་གི་གྲུབ་འབྲས་ཐོན་ཡོང་གི་འདུག་དེ་ནང་བཞིན་གྱི་ད་ང་ཚོ་དགེ་རྒན་བྱས་ནས་ཆ་བཞག་པ་ཡིན་ནའི་གཞུང་ཆེན་མཚན་ཉིད་ཀྱི་དཔེ་ཁྲིད་གནང་མཁན་དགེ་བཤེས་ལགས་བཞི་ཙམ་ཅིག་ཡོད་རེད། དེ་ནང་བཞིན་གྱི་བོད་ཡིག་བསླབ་མཁན་དགེ་རྒན་ཁག་དྲུག་ཙམ་ཅིག་ཡོད་རེད། དེ་ནས་ཨིན་ཇི་བསླབ་མཁན་དགེ་རྒན་གཉིས་དང་ཨ་ནི་ཚན་རིག་དང་ཨང་རྩིས་ཀྱི་སློབ་ཚན་དང་འབྲེལ་བའི་དགེ་རྒན་ཁག་གཉིས་བཅས་ང་ཚོ་ད་དགེ་རྒན་དང་ལས་བྱེད་མི་20་རྩ་གྲངས་ཅིག་གི་ཐོག་ནས་འཛིན་སྐྱོང་དང་སློབ་ཚན་ཁྲིད་ཡ་ལ་སོགས་པ་དེ་འདྲ་ཡོང་དུས་ད་ཐོག་མའི་ང་ཚོའི་འཆར་གཞི་བསྒྲིགས་པ་ལས་ལྷག་པ་འདྲ་ཅིག་ད་ལྟ་ཆགས་བསྡད་ཡོད་ཟེར་བ་དེ་འདྲ་ཅིག་ཞུ་ཡ་ཡོད་ལགས། ལགས་སོ། ཐུགས་རྗེ་ཆེ་ལགས། ད་ང་རང་ཚོས་གོང་དུ་བཅར་འདྲི་ཞུས་ན་རྣམ་རྒྱལ་གྲྭ་ཚང་ཤེས་ཡོན་ལྷན་ཚོགས་ཀྱི་འགན་འཛིན་དང་རྣམ་རྒྱལ་གྲྭ་ཚང་སློབ་གཉེར་ཁང་གི་སློབ་སྤྱི་ཐུབ་བསྟན་ཡར་འཕེལ་ལགས་ཡིན། སྐུ་ཞབས་ཐུབ་བསྟན་ཡར་འཕེལ་ལགས་ཀྱིས་དེ་རིང་གི་ལས་རིམ་ནང་དུ་གནས་ཚུལ་ངོ་སྤྲོད་དང་བསམ་ཚུལ་ལྷུག་པོར་བརྗོད་པ་དེ་ལ་ཐུགས་རྗེ་ཆེ་ཞུ་ནི་ཡིན། ལགས། ཐུགས་རྗེ་གནང་། ལགས་སོ། ད་ཐེངས་འདིའི་རྣམ་རྒྱལ་གྲྭ་ཚང་གི་དུས་འཁོར་བགྲོ་གླེང་དང་འབྲེལ་བའི་བཅར་འདྲི་འདི་ནི་བགྲོ་གླེང་དེ་ལ་མཉམ་ཞུགས་གནང་མཁན་ཁག་ཅིག་གི་བསམ་ཚུལ་དང་བཅས་མཇུག་བསྡོམས་རྒྱག་རྒྱུ་ཡིན། རྒྱ་གར་ལ་ཡ་ནས་ང་ཚོ་མི་ད་རྒྱ་གར་ཁུ་བྱུག་རྙིང་པ་དེ་དེ་ཚེ་འབྱོར་ཡོད་རེད། 52་ཙམ་ཞིག་དང་པོ་འབྱོར་ཡོད་རེད། དེ་ནས་མ་བྱས་ད་གཞི་ནས་རང་མགོ་ཁ་ཆོལ་ཁ་བག་ས་ཆ་ཆོལ་ཁ་ཇོ་ལགས་ཚེ་ཁ་འཐོར་ཅིག་ཞུ་བ་དེ་མཐའ་མར་ད་རྡ་རམ་ས་ལ་བས་ ད་ཕྱོགས་སྒྲིག་གནང་རྒྱུ་དེ་འདྲ་བྱུང་། དེ་ནས་བྱས་ནས་ཨ་ནི་62ནས་དེ་ས་འོག་ཨ་ཅག་རམ་ལ་སྐྱབས་མགོན་རིན་པོ་ཆེ་སྐུ་མདུན་ལ་ནི་ང་ཚོའི་དུས་འཁོར་དེ་ད་བདག་འཇུག་ཆ་ཚང་ཚུགས་ཐུབ་པ་བྱས་དེ་འདྲ་བྱུང་རེད། 62 རེ་ཟུང་ནས་ཨ་ནི་ང་ཚོ་དམ་ཚིག་དཀྱིལ་འཁོར་བཞེངས་བྱས་དུས་དེ་ནས་བྱས་ནས་དུས་ད་ལྟ་བར་དུ་དཔེ་བོད་ལ་གང་ན་གང་དེ་ཆ་ཤས་གཙང་མ་སྐོར་དཔེ་བྱས་ནས་གྲྭ་གྲུབ་མ་ཉམས་པ་ད་ལྟ་བར་དུ་དཔེ་ཐུགས་བྱས་ནས་ད་ཚུགས་ཤོག་ཚུགས་བསྡད་པ་རེད། རྒན་པ་ཚོས་མར་གསར་པ་ལ་བསླབ་གི་བསླབ་གི་བྱས། གསར་པ་ཚོས་དཔེ་དེ་འཛིན་སྐྱོང་གནང་གི་གནང་གི་བྱས། དུས་ད་ལྟ་བར་དུ་དཔེ་ཉམས་ཆག་མེད་པ་ཐུགས་སུ་བྱུང་བསྡད་ཡོད་རེད། ང་རང་གིས་ད་ལྟའི་ཉེ་བའི་ཆར་བཤད་པའི་བརྗོད་གཞི་དེ་འདི་རེད། ག་རེ་ད་ལྟ་དཀྱིལ་འཁོར་གྱི་ལྷ་ཚོགས་དགོས་ཚུལ་དང་ཨ་ནི་ལྷ་གྲངས་རྩི་སྟངས་འདྲ་བོ་ཅིག་རེད། ད་ང་རང་གི་ཚོར་སྣང་ལ་ག་འདྲ་བོ་བྱུང་ན། དུས་རྒྱུན་ང་ཚོའི་ཅིག་གྲྭ་ཚང་གི་ཐུན་མོང་གྱུར་པའི་ཆ་ཤས་གཞི་བཞག་བྱས་པ་ཡིན་ན། དཀྱིལ་འཁོར་གྱི་ལྷ་གྲངས་རྩི་ཚུལ་དེ་ལ་ཡང་རྡུལ་སྙེད་22དང་84དང་འདི་འདྲ་གི་རྩི་ཚུལ་གཅིག་ཡོད་པ་བྱས། ཡང་དེ་དུས་ཁུངས་དང་དེ་རུ་གསལ་ཁ་མེད་དུས། ད་ཡང་དྲིས་ལན་དེ་ཐོག་ནས་ཡང་ང་རང་གི་དམིགས་སུ་བཀར་ལས་འགན་ཅིག་རག་དེ་དུས་ཡང་ཡིག་ཆ་ཁག་འདྲ་མ་སྔོག་ནས་ཅིག་ཡང་བློ་སྐྱེད་ཐོབ་པ་བྱས་དང་། ཡང་རྡུལ་སྙེད་24རྩིས་པའི་དགོས་པ་ཅིག་དང་། ཡང་རྩ་གཉིས་རྩི་སྟངས་དང་དེ་འདྲ་གི་དགོས་པ་དེ་འདྲ་ལ་ཡང་དམིགས་བསལ་གྱི་ཡང་ཕན་ཐོགས་ཆེན་པོ་བྱུང་སོང་། སྤྱིར་བཏང་དེ་འདི་ག་རེ་ཟེར་རེད། སྤྱིར་བཏང་ང་ཚོའི་གི་ད་གྲྭ་ཚང་ལ་དུས་འཁོར་བཙུགས་བྱས་ད་ལོ་200ལྷག་ཙམ་འགྲོ་གི་རེད། ཨ་ནི་དེའི་ནང་ལོགས་ལ་སྤྱིར་བཏང་ང་ཚོས་ད་ག་རེ་ཟེར་ད་ལྟ་བར་དུ་ཨ་ནི་ཨ་མ་ཡིན་ཤག་དང་ནུ་མ་ནུ་ཤག་བྱས་བྱས་འགྲོ་ཡས་རེད་མ་གཏོགས་ཅི། ཨ་ནི་ག་རེ་ཟེར་རེད། ད་དེང་སང་ཁོ་དུས་རབས་21པ་ཡིན་དུས་ཙམ་པ་ལ་ཁོ་དད་པ་རྐྱང་རྐྱང་བྱས་འགྲོ་གི་མི་འདུག་ཨ་ལ། བརྟག་དཔྱད་བྱས་འདི་དོན་ག་རེ་རེད་ལས་ཞོར་རྒྱབ་ལྗོངས་གནས་ཚུལ་འཚོལ་ཡས་བྱེད་རོགས། དེ་ཡིན་དུས་ཙམ་པ་དེ་རིང་གི་བགྲོ་གླེང་འདི་ངས་བྱས་ན་ག་རེ་ཟེར་རེད། སྤྱིར་བཏང་ང་རང་ད་ནམ་རྒྱུན་ནས་ད་དེ་ཚོའི་ཐོག་ལ་དོགས་པ་བསྡད་ཡོད་དུས་ཙམ་པ་ཉམས་ཞིབ་བྱས་ཏེ་ཧ་གོ་ཡས་རེད། ཡིན་ན་ཡང་ཕྱོགས་ཚང་མ་ལ་ད་བགྲོ་གླེང་འདི་གི་ཕན་ཐོགས་ཆེན་པོ་འདུག་བསམ། ཨ་ནི་དུས་འཁོར་འདི་ད་ལྟ་ཡིན་ན་ད་རྐྱང་བ། ད་ནི་དེ་རིང་གི་བརྗོད་བྱ་གཉིས་པའི་ཐད་ནས་བགྲོ་གླེང་ཞུ་རྒྱུ་ཡིན། ཨ་རི་དང་རྒྱ་ནག་གི་སྐུ་ཚབ་ཀྱིས་འདི་ག་ཨ་རིའི་རྒྱལ་ས་ཝ་ཤིང་ཏོན་དུ་རྒྱལ་ཁབ་གཉིས་བར་གྱི་ཚོང་དོན་གྱི་གྲོས་མོལ་ཐེངས་གཉིས་པ་དེ་བྱེད་བཞིན་པའི་སྐབས་འདིར། ཚོང་དོན་གྲོས་མོལ་འདི་གི་དོན་དག་ལྟེ་བ་ཅི་ཞིག་ཡིན་པ་དང་། དེ་བཞིན་དུ་དཀའ་ངལ་དང་མཇུག་འབྲས་ཤུགས་རྐྱེན་ག་འདྲ་ཞིག་འབྱུང་སྲིད་པའི་ཐད་ནས་བགྲོ་གླེང་ཞུ་རྒྱུ་ཡིན། ད་དེ་རིང་གི་བརྗོད་བྱ་འདི་གི་སྟེང་བགྲོ་གླེང་ཞུ་བར་ང་རང་ཚོ་འདི་ག་ཨ་རིའི་རླུང་འཕྲིན་ཁང་གི་རྩོམ་སྒྲིག་པ་ཚེ་བརྟན་དབང་ཕྱུག་ལགས་གདན་འདྲེན་ཞུས་ཡོད། ཚེ་བརྟན་དབང་ཕྱུག་ལགས། ད་ལྟ་རྒྱལ་ས་ཝ་ཤིང་ཏོན་གྱི་ནང་ན་འདི་བ་ན་ད་རྒྱ་ནག་གི་སྐུ་ཚབ་ཚོགས་པ་ཞིག་འདི་ཡོང་ནས་ཅིག་ཨ་རིའི་གཞུང་གི་སྐུ་ཚབ་ཚོགས་པ་དང་ལྷན་དུ་རྒྱལ་ཁབ་གཉིས་བར་གྱི་ཚོང་དོན་གྱི་ད་འབྲེལ་མོལ་ཐེངས་གཉིས་པ་དེ་བྱེད་ཀྱི་འདུག་ད་ལྟ་ད་ཅིག་གྲོས་མོལ་དེ་ག་འདྲ་ཞིག་གི་ཚད་ན་ཡོད་ན། རེད། ད་ཁ་སང་དང་དེ་རིང་བྱེད་དགོས་པ་རེད། ཁ་སང་བྱས་ཚར་བའི་རྗེས་ལ་ཡིན་ན་ཨ་མི་རི་ཀའི་ཕྱོགས་ནས་ཡིན་ནའི་རེད། རྒྱ་ནག་ཕྱོགས་ནས་ཡིན་ནའི་རེད། གྲོས་མོལ་དེ་ག་འདྲ་ཞིག་བྱུང་ཡོད་མེད་ཀྱི་དམིགས་བསལ་གསལ་བསྒྲགས་འདི་ཅིག་ག་གེ་བྱས་མི་འདུག་ད་ཡིན་ནའི་ལས་ཅིག་གི་གྲོས་མཐུན་འདིར་ག་འདྲ་ཡོད་མེད་ཀྱི་ཅིག་རྟགས་མཚན་བཟོ་རེད། འདི་ཕྱིའི་རྟགས་མཚན་དེ་ད་རེས་གཟའ་ཉི་མ་མཐོང་ཡ་འདུག་དཔེར་ན་ཆ་བཞག་པ་ཡིན་ན། ཁ་སང་ཡིན་ན་ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཁྲོམ་གྱིས་ཡིན་ན་ད་རིང་རྒྱ་ནག་གི་ཨ་ནི་ཚོང་དོན་གྱི་སྐུ་ཚབ་ཚོགས་པའི་ཚོགས་གཙོ་བྱེད་མཁན་གྱི་ལིའུ་ཧེ་ཟེར་མཁན་དང་ཁོ་གཉིས་གཉིས་མཇལ་འཕྲད་གནང་པའི་པར་བཏོན་ཤག་ཕལ་ཆེར་འདི་ནས་ཡིན་ན་གཅིག་བྱས་ན་ད་གྲོས་མོལ་དེ་ཨོ་ཙི་ཡོང་གི་ཡོད་པའི་རྟགས་མཚན་ཅིག་རེད་ཅེས་མི་མང་པོ་ཅིག་གིས་ཟེར་གྱི་འདུག་ད་ག་ནང་བཞིན་ད་རང་ཞོགས་ཀས་ཡིན་ན་རྒྱ་ནག་གཞུང་གིས་ཡིན་ན་ད་ཨ་མི་རི་ཀའི་ཕ་གིའི་འདི་སྔོན་ལ་ཡ་ད་རྒྱ་ནག་ལ་ཡ་ཅིག་གི་འདི་ད་འབྲུ་རིགས་འདི་སོ་ཀན་ཟེར་མཁན་ད་ཕར་རྒྱ་སྐད་ནང་བྱས་ན་ཀའོ་ལན་ཟེར་རེད། བོད་སྐད་ནང་ལ་ཕལ་ཆེར་ཚིག་རིགས་གཉིས་མི་འདུག་འདི་ཕ་གིའི་ཡ་རྒྱ་ནག་ནང་ལོགས་ལ་ཅིག་གི་ཕམ་ཚོང་ཞེ་པོ་རྒྱག་གི་ཅེས་ལབ་ཀྱི་ཡོད་རེད། དེ་ཡིན་ན་བརྟག་དཔྱད་བྱེད་ཀྱི་ཡིན་ཅེས་ད་བཤད་བསྡད་ཡོད་རེད། དེ་ཡིན་ན་བྱེད་ཀྱི་མེད། མཚམས་བཞག་གི་ཡིན་ལབ་ཤག་དེ་ནས་ཡིན་ན་རྒྱ་ནག་གཞུང་ངོས་ནས་ག་ཚོད་ར་ཅིག་ཨ་མི་རི་ཀ་ལ་ཡ་ཅིག་མཁས་པོ་བྱེད་ཀྱི་ཡོད་པ་དང་འདི་འདྲ་བྱས་བྱས་ད་རྣམ་པ་མང་པོ་ཅིག་ནས་བལྟས་པ་ཡིན་ན། ཕལ་ཆེར་ཁོ་ཚོ་གྲོས་མོལ་དེ་ཅིག་ད་རེས་རང་གྲུབ་འབྲས་རེ་ཅིག་གསལ་པོ་ད་དོ་དགོང་གང་ལྟར་སྟོན་ཡ་ཡོད་ནའི་མེད་ནའི་གང་ལྟར་སྡུག་གི་ཡོད་ས་མ་རེད་ཅེས་བྱས་མི་མང་པོ་ཅིག་གིས་ཚོད་དཔག་རེ་དེ་བྱེད་ཀྱི་འདུག་རེད། ད་གོ་ལིང་ལ་ཡོད་དེ་སྤྱིར་བཏང་གི་རྒྱ་ནག་གི་ནང་ན་འདྲ་གྱི་ན་ར་ཅིག་ད་ག་རེ་ཕྱུགས་ཟོག་གསོ་ཡ་དང་ཆང་བཙག་ཡ་དེ་འདྲ་ རེད་རེད། ད་མང་པོ་ཅིག་རྒྱ་ནག་ནང་ལ་ཡ་དེ་བེད་སྤྱོད་ཆེན་པོ་ཞེ་དྲག་ཡོད་རེད། ཀའོ་ལན་ཟེར་མཁན་དེ་ཡིན་ན་དོ་བ་ཅིག་ཕྱུགས་ཟོག་དོ་བ་ལ་ཡ་ད་ལྟོ་ཆས་སྟེར་ཡ་དང་ཨ་ནི་ཁོང་ཚོས་ཅིག་ཨ་རག་དཀར་པོ་མང་པོ་ཅིག་དེ་ནས་བཟོ་གི་ཡོད་རེད། རེད། ད་རྒྱ་ནག་དང་ཨ་རི་གཉིས་ཀའི་བར་མཚོན་ན་ཅིག་ད་རག་བར་དུ་ཚོང་དོན་གྱི་ཐད་ནས་ཅིག་གཅིག་གཅིག་ལ་ཅིག་ད་སྐད་ཆ་བཤད་ཡག་དོན་དག་མང་པོ་ཅིག་བྱུང་སོང་བ། ཡིན་ན་ར་འདི་འདྲ་ཅིག་ནས་དངོས་གཞི་གི་གྲོས་མོལ་འདི་ཉུང་ཉུང་ཡིན་ཙང་ད་ཐེངས་འདི་གྲོས་མོལ་འདི་ག་འདྲ་ཅིག་ནས་བྱུང་བ་རེད། ད་གྲོས་མོལ་བྱུང་ཡག་གཙོ་བོ་དེ་ཡིན་ན། ད་ཅིག་རྒྱ་ནག་དང་ཨ་མི་རི་ཀའི་བར་ལ་ཚོང་གི་ད་འབྲེལ་བའི་ཐོག་ལ་ཡང་ཅིག་དཀའ་ངལ་དེ་ཡོད་པ་དེ་ད་ལོ་གཅིག་གི་20ཞིག་ཕྱིན་ཚར་བ་རེད། ཕྱིན་པ་རེད་དེ། ད་ཡིན་ནའི་ད་རིང་སྲིད་འཛིན་ཌོ་ནལ་ཁྲོམ་ཁོ་རང་ཡིན་ན་སྲིད་འཛིན་མ་གནང་གོང་ནས་ད་ཅིག་གི་རྒྱ་ནག་གི་དེ་ཚོང་དེ་དྲང་པོ་ཁྱོན་ནས་མི་འདུག་ཨ་ནི་ཡིན་གཅིག་མིན་གཅིག་ཁོ་རང་སྲིད་འཛིན་བསྐོས་པ་ཡིན་ན་ད་ལས་ཀ་མང་པོ་ཅིག་བྱེད་ཀྱི་ཡིན་ཟེར་ཁས་ལེན་བྱས་པའི་ནང་ནས་ཁས་ལེན་གལ་ཆེན་པོ་ཅིག་ཡིན་ན་རྒྱ་ནག་དང་གང་ལྟར་ཚོང་ད་ལྟ་དོ་མ་མཉམ་པ་དེ་ཡིན་ན་མེད་པ་བཟོ་གི་ཡིན་ཟེར་བྱས་ཡིན་ན་ཞེ་པོ་ཅིག་ཁས་ལེན་བྱས་ཤག་གནང་བཞག་ཡོད་རེད། དེ་འདྲ་སོང་ཙང་ད་ཉེ་དུས་ཡིན་ན་ཨ་ནི་སྲིད་འཛིན་ཌོ་ནལ་ཁྲོམ་གྱིས་ཡིན་ན་གང་ལྟར་ད་ཅིག་གི་རྒྱ་ནག་དང་དཔེར་ན་ཆ་བཞག་ཨ་མི་རི་ཀའི་ཚོང་ཆ་བཞག་པ་ཡིན་ན་ད་ཟླ་ཉིན་དོ་བ་ཆ་བཞག་པ་ཡིན་ན་ཟླ་ཉིན་ལོ་གཅིག་གི་ ཨ་མི་རི་ཀས་ཡིན་ན་རྒྱ་ནག་ནས་ཡིན་ན་ཚུར་ཉོ་ཡག་གི་ཅ་ལག་གི་ད་རིན་གོང་དེ་བསྡོམས་འབོར་དེ་ག་ཚོད་འདུག་ཟེར་ན་ཨ་མི་རི་ཀའི་ཌོ་ལར་ཐེར་འབུམ་500་ཙམ། ད་དེར་གས་བོད་ནང་ལོགས་ལ་བྱས་པ་ཡིན་ན་ད་མང་ཆེ་དུང་ཕྱུར་བྱེད་རྩིས་རེད། དུང་ཕྱུར་5000་ཙམ་ཅིག་གིས་ཉོས་ཡོད་པ་འདྲ། རེད། རྒྱ་ནག་གིས་ཕར་ཨ་མི་རི་ཀའི་ཐོག་ནས་ཉོ་ཡག་དེ་ཡིན་ན་ཅིག་གི་ཐེར་འབུམ་130་ཅིག་གི་དུང་ཕྱུར་བརྩིས་པ་ཡིན་ན་དུང་ཕྱུར་1300་ཙམ་ཅིག་ཉོས་ཤག་ད་དེ་འདྲ་བྱེད་ཙམ་པ་ད་གང་ལྟར་ཨ་མི་རི་ཀས་རྒྱ་ནག་ནས་ཉོ་ཡག་དེ་ཡིན་ན་ཨ་ནི་ཐེར་འབུམ་300་ལྷག་ཙམ་ཅིག་དུང་ཕྱུར་3000་ལྷག་ཙམ་ཅིག་ཡིན་ན་རྒྱ་ནག་གིས་ཨ་མི་རི་ཀས་ཉོས་པ་ལས་མང་ང་ཡོད་རེད། བྱས་ཙང་ད་དེ་ཡིན་ན་ཨ་ནི་སྲིད་འཛིན་ཌོ་ནལ་ཊམ་གྱིས་ཡིན་ན་ད་དོ་མཉམ་པོ་བཟོ་ཡ་ཆེད་དུ་ཡིན་ན་ཨ་ནི་ད་ཁྲལ་དེ་ཡིན་ག་ཚོད་རེད། ཅིག་གི་རྒྱ་ནག་གི་ཐོན་ཟོག་ད་ཐེར་འབུམ་150་ཙམ་ཡིན་ན་ཁྲལ་དེ་ཡར་སྤར་གྱི་ཡིན། ད་དེ་ལབ་དེ་ལ་ཡ་ད་རྒྱ་ནག་རང་གིས་ཅིག་དགྲ་ལན་སུ་དུ་ལོག་བྱས་ཡིན་ན་ཨ་ནི་ཅིག་ཨ་མི་རི་ཀ་ནས་རྒྱ་ནག་བཙོང་ཡག་གི་ཅ་ལག་གི་ཨ་ནི་ད་ཐེར་འབུམ་50་ཙམ་ལ་ཡ་ཁྲལ་སྤར་གྱི་ཡིན་ལབ་བྱས། ད་དེ་གལ་སྲིད་དངོས་གནས་ཨེ་འདྲ་ཅིག་རང་བྱས་པ་ཡིན་ན། ད་དེ་རིང་ཁ་སང་ཨ་མི་རི་ཀ་དང་རྒྱ་ནག་གཉིས་ཆ་ཡིན་ན་འཛམ་བུ་གླིང་ནང་དཔལ་འབྱོར་སྟོབས་ཆེ་ཤོས་ཅིག་གཉིས་ཆགས་བསྡད་ཡོད་རེད། ཨ་ནི་རྒྱལ་ཁབ་དེ་གཉིས་ཀྱི་དཔལ་འབྱོར་ལ་ཡང་ད་ཤུགས་རྐྱེན་དང་གཏོར་སྐྱོན་མང་པོ་འབྱུང་རྒྱུ་མ་ཟད་ཡིན་ན་འཛམ་བུ་གླིང་དཔལ་འབྱོར་ལ་ཡང་ཕལ་ཆེར་ཤུགས་རྐྱེན་ཆེན་པོ་ཡོང་གི་རེད། འདི་འདྲ་སོང་ཙང་ད་གྲོས་མོལ་དེ་ཁ་སང་ཉེ་དུས་ཡིན་ན་ཨ་མི་རི་ཀའི་ཨ་ནི་ནོར་སྲིད་ཀྱི་དྲུང་ཆེ་དང་ཚོང་དོན་དྲུང་ཆེ་དང་སོགས་པས་ཡིན་ན་སྐུ་ཚབ་ཚོགས་པ་ཅིག་པེ་ཅིང་ཕྱིན་བྱས་གྲོས་མོལ་ཐེངས་མ་དང་པོ་གནང་ཚར་བ་རེད། ད་གིན་ཁྱེད་རང་གསུངས་ནང་བཞིན་རེད། འདིའི་སྐབས་དེ་ཡིན་ན་གྲུབ་འབྲས་གལ་དམིགས་བསལ་གལ་ཐོན་ཡོད་མ་རེད། ད་དེ་རིང་ཡིན་ན་ཨ་ནི་ལིའུ་ཧེ་གིས་ད་རྒྱ་ནག་རྒྱལ་སྲིད་སྤྱི་ཁྱབ་ཁང་གི་ཨ་ནི་ཙུང་ལི་གཞོན་པ་ལིའུ་ཧེ་ཁོ་རང་གིས་ཡིན་ན་འགོ་ཁྲིད་པའི་ཡིན་ན་རྒྱ་ནག་གི་ཚོགས་པ་ཅིག་ཡིན་ན་ཨ་ནི་ཁས་མེད་གཉིས་ཀ་དེ་འཇོག་བྱས་ད་ཁ་སང་ད་དེ་རིང་དེ་གྲོས་མོལ་བྱས་བྱས་ད་དཀའ་ངལ་དེ་དེ་སེལ་ཡ་ཡིན་པའི་སྐད་ཆ་རེད། ད་ག་ད། ལགས་སོ། ད་ཚོང་འབྲེལ་གྱི་ཧེ་བག་དཔེ་དེ་འདྲ་ཆེན་པོ་ཅིག་ཡིན་ཙང་ད་ཨ་མི་རི་ཀ་ངོས་ནས་བཤད་ན་ཅིག་ད་ཐེངས་ཀྱི་ད་ཚོང་དོན་གྱི་གྲོས་མོལ་འདི་བརྒྱུད་ནས་དམིགས་ཡུལ་ག་འདྲ་ཅིག་འཛིན་གྱི་ཡོད་ན། དམིགས་ཡུལ་ག་འདྲ་ཅིག་མངོན་འགྱུར་བྱེད་ཡག་གི་འབད་བརྩོན་བྱེད་ཀྱི་ཡོད་ན། ད་དེ་དམིགས་ཡུལ་བྱེད་སྟངས་ད་མི་ད་རྒྱ་ནག་དང་མ་འདྲ་དེ་མཁྱེན་དགོས་ཡ་དེ་ཡོད་རེད་བསམ་གྱི་འདུག་རྒྱ་ནག་དང་མ་འདྲ་ཡིན་ན་ཨ་མི་རི་ཀ་ཡིན་ན་ད་རྦད་དེ་ཅིག་རང་དབང་སྤྱི་ཚོགས་སོགས་རེད། ད་ཅིག་ལྟ་ཚུལ་ག་རེ་ཡོད་མེད་དེ་གང་ག་བཤད་སྲོལ་ཡོད་རེད། བྱས་ཙང་ད་གསར་ཤོག་ཐོག་ལ་ཡིན་ནའི་རེད། ཨ་མི་རི་ཀའི་ཐ་ན་ཨ་མི་རི་ཀའི་གཞུང་ནང་ལོགས་ཡིན་ནའི་རེད། ལྟ་ཚུལ་མ་འདྲ་དེ་གང་ག་ལོག་མ་ཕྱི་ལ་ཡར་ཁྲོམ་ལ་ས་ཐང་བཀྲམ་དགོས་ཡོད་རེད། བྱས་ཙང་དེ་འདྲ་སོང་ཙང་མང་པོ་ཅིག་གིས་ཡིན་ན་ད་ག་ཚོད་རེད། སྲིད་འཛིན་ཌོ་ནལ་ཊམ་གྱི་ད་ལྟའི་སྲིད་བྱུས་འདི་ལ་ཡ་སྤྱིར་བཏང་བྱས་པ་ཡིན་ན་ནམ་རྒྱུན་རྒྱུན་དུ་སྲིད་འཛིན་ཌོ་ནལ་ཊམ་གྱིས་ད་ཕྱག་ལས་གནང་སྟངས་མང་པོ་ཅིག་ལ་ཡ་སྐྱོན་བརྗོད་བྱེད་མཁན། དཔེར་ན་ཆ་བཞག་པ་ཡིན་ན་ཨ་མི་རི་ཀའི་གྲོས་ཚོགས་གོང་མའི་ནང་ལོགས་ཀྱི་དམངས་གཙོ་སྲིད་དོན་ཚོགས་པའི་ཨ་ནི་ཚོགས་གཙོ་ཁོ་ཚོའི་སོམ་དེ་ཡིན་མིན་ནི་ལས་ད་རིང་ཡིན་ན་རྒྱ་ནག་ལ་ཡ་ཕར་ཏིག་ད་ག་འདྲ་ཚོང་དྲང་པོ་མེད་པ་དེ་ལ་ཡ་ཁ་གཏད་བཅག་ཡ་དེ་ལ་ཡ་མོས་མཐུན་ཡོད་མཁན་དེ་མང་ཆེ་ཅིག་རེད་ཤག་རྒྱ་ནག་ལ་དངོས་གནས་ཏན་ཏན་བྱེད་དགོས་འདུག་ད་ཡིན་ནའི་ལས་ག་འདྲས་བྱེད་དགོས་རེད། དམིགས་ཡུལ་དེ་ག་རེ་རེད། དེའི་ཐོག་ལ་ཡིན་ན་ད་ཅིག་བསམ་ཚུལ་མ་འདྲ་སྣ་མིན་སྣ་ཚོགས་ཡོད་རེད། མང་པོ་ཅིག་ཡིན་ན་སྲིད་འཛིན་ཌོ་ནལ་ཊམ་གྱི་ད་ལྟའི་ཕྱག་ལས་གནང་སྟངས་འདི་ལ་ཡ་སྐྱོན་བརྗོད་བྱེད་མཁན། གནད་དོན་འདིའི་ཐོག་ལ་ཡ་སྐྱོན་བརྗོད་གནང་མཁན་དེ་ཚོ་ཡིན་ན་དམིགས་ཡུལ་དེ་ག་རེ་ཡིན་མིན་གསལ་པོ་མི་འདུག་ད་ལྟ་ཁ་ཅིག་ཟེར་ཡ་བྱས་པ་ཡིན་ན་ངས་ད་གིན་ཞུས་པ་ནང་བཞིན་བྱས་དེར་སྐད་ཟིན་ཟླ་ཉིན་ཆ་བཞག་པ་ཡིན་ན་ཨ་མི་རི་ཀའི་ཐེར་འབུམ་300་ལྷག་ཙམ་ཅིག་ཡིན་ན་ཨ་མི་རི་ཀས་རྒྱ་ནག་ནས་མང་ང་ཉོ་གི་ཡོད་རེད་བ། རེད། བྱས་ཙང་ད་འདི་ག་དེ་མར་ཨ་ནི་ཐེར་འབུམ་200་ཙམ་མར་བཅག་བྱས་ཡིན་ན་གང་འཚམ་ཅིག་ལ་ད་ཨ་མི་རི་ཀས་རྒྱ་ནག་ནས་ཉོ་ཡ་དེ་ཏན་ཏན་རྒྱ་ནག་ནས་ཨ་མི་རི་ཀ་ནས་ཉོ་ཡ་ལས་མང་ང་དེ་ཡོང་གི་རེད། དེ་ལས་ཡིན་ན་ལས་སྤྱིར་བཏང་ཡིན་ན་ཐེར་འབུམ་100་དེ་ལས་ཁྱད་པར་མེད་པ་ཅིག་བཟོ་གི་ཡིན་ཟེར་བྱས་འདི་གསུང་གི་ཡོད་པ་འདྲ། ད་ཡིན་ནའི་མང་པོ་ཅིག་ཟེར་ན་ད་འདི་གལ་ཆེན་པོ་མ་རེད། གལ་ཆེ་ཤོས་དེ་ག་རེ་རེད་ཟེར་ན། ཨ་ནི་ཅིག་ཅ་ལག་མང་པོ་ཉོ་ཡ་ཟེར་དེ་ཡིན་ན་རྒྱ་ནག་གིས་དང་པོ་དེ་ཨ་མི་རི་ཀ་ནས་ཉོ་དགོས་བསམ་མང་པོ་ཅིག་ཨ་མི་རི་ཀས་ཡང་བཙོང་གི་ཡོད་མ་རེད། དཔེར་ན་ཆ་བཞག་ན་ཨ་མི་རི་ཀས་ཕྱི་རྒྱལ་བཙོང་ཡ་དེ་ཚོ་མང་ཤོས་ཅིག་ཅ་ལག་ག་རེ་ཟེར་ན་དམག་གི་གནམ་གྲུ་དང་གྲུ་གཟིངས་དང་དམག་གི་གོ་ལག་དང་འདི་ག་རེད། འདི་ག་ཚང་མ་རྒྱ་ནག་གིས་ཉོ་དགོས་བསམ་ནའི་ལས་ཉོ་རུ་བཅུག་གི་ཡོད་མ་རེད། ད་ག་ནང་བཞིན་ཚན་རིག་ལག་རྩལ་གྱི་མང་པོ་ཅིག་ཡིན་ན་རྒྱ་ནག་ད་དམར་པོའི་རྒྱལ་ཁབ་ཅིག་ངོས་ནས་ཡིན་ན་ཨ་མི་རི་ཀས་བཙོང་གི་ཡོད་མ་རེད། བྱས་ཙང་རྒྱ་ནག་ཉོ་དགོས་བསམ་མང་པོ་ཅིག་བཙོང་གི་མེད་ཙང་དེ་གཉིས་དོ་སྙོམས་ཡ་དེ་ཡོད་མ་རེད། ད་གལ་ཆེ་ཤོས་དེ་ག་རེ་ཟེར་ན་ཚོང་དྲང་པོ་མེད་པ་དེ། ག་རེ་ཟེར་ན་ཅིག་ཚོང་ཁོ་རའི་སྒང་ལ་བལྟས་པ་དཔེར་ན་ཆ་བཞག་ན་ཁོ་ཚོ་མང་པོ་ཅིག་ཟེར་ན་ད་དམིགས་ཡུལ་གཙོ་བོ་དེ་དེ་འཛིན་དགོས་རེད་ཟེར་གྱི་རེད། ཨ་མི་རི་ཀའི་བཟོ་ཚོང་ལས་ཁང་དེ་ཚོ་ཕ་གིར་རྒྱ་ནག་ལ་ཕྱིན་པའི་སྐབས་ཡིན་ན་དང་པོ་དེ་རྒྱ་ནག་ནང་ལོགས་ལ་ཡ་ཨ་མི་རི་ཀའི་བཟོ་ཚོང་ལས་ཁང་གཅིག་པོ་གིས་ཡིན་ན་ཕ་གིར་ཡ་བཟོ་ཚོང་ལས་ཁང་དེ་དཔེར་ན་ཆ་བཞག་མོ་ཊ་བཟོ་མཁན་ཅིག་ཡིན་ན། རེད། དེ་ཉིད་ལ་ཡ་མོ་ཊ་བཟོ་མཁན་ད་ཨ་མི་རི་ཀའི་བཟོ་ཚོང་ཆེན་པོ་འདི་ཡོད་རེད། ཕ་གིར་ཕྱིན་ནས་ཡིན་ན་རྒྱ་ནག་གི་བཟོ་ཚོང་ལས་ཁང་ཅིག་དང་མཉམ་ལས་བྱས་ན་མི་ཤེས་ཁ་ཚང་ཆེར་བཅུག་གི་ཡོད་མ་རེད། ད་མཉམ་ལས་བྱས་པའི་སྐབས་ཡིན་ན་རྒྱ་ནག་གཞུང་གིས་ཡིན་ན་ཨ་མི་རི་ཀའི་ལག་རྩལ་དེ་ག་དེ་མཉམ་ལས་བྱེད་སའི་རྒྱ་མིའི་བཟོ་ཚོང་ལས་ཁང་དེ་ག་དེ་ལ་ཡ་ཡིན་གཅིག་མིན་གཅིག་ཕར་བསླབ། བསླབ་ཚར་དུས་ཨ་ནི་ལོ་ཁ་ཤས་ཕྱིན་པའི་རྗེས་ལ་ཁོ་ཚོས་ཤེས་དུས་ཨ་ནི་ཁོ་རང་ཚོས་བཟོས་དུས་ཙམ་པ་ཨ་མི་རི་ཀས་འགྲན་རྩོད་བྱེད་ཡས་བཟོ་བྱེད་དགོས་ར། རེད། དེ་ཚོའི་བཟོ་དུས་དེ་ཡིན་ན་རྒྱལ་སྤྱིའི་སྤྱིར་བཏང་གི་ཨ་ནི་རང་དབང་ཅན་གྱི་ཚོང་འབྲེལ་ནང་ལོགས་ལ་འགྲོ་ས་མེད་པ་ཅིག་རེད། དེ་ཚོ་བྱེད་བཅུག་རྒྱུ་མ་རེད། དཔེར་ན་ཆ་བཞག་ན་ཨ་མི་རི་ཀའི་ཅིག་གི་ད་འཕྲིན་གྱི་དྲ་ལམ་གྱི་བཟོ་ཚོང་ལས་ཁང་ཆེ་ཤོས་གུ་གུལ་དང་དེ་ཚོ་སྤྲད་དེ་ཡིན་ན་རྒྱ་ནག་ནང་ད་དེ་བས་སྐོར་ཡོང་རུ་འཁོར་བཅུག་གི་མ་རེད། ད་ག་ནང་བཞིན་གྱི་ཅིག་གི་དངུལ་རྩའི་ཡིན་ཏེ་དངུལ་ཁང་དང་ཡིན་ན་མང་པོ་ཞིག་རྒྱ་ནག་ནང་ཡོང་བཅུག་གི་མ་རེད། དེ་ཚོ་ཡིན་ན་མེད་པ་བཟོ་ཡ་དང་ཨ་ནི་ཨ་མི་རི་ཀའི་ཅིག་གི་རིག་དངོས་ཀྱི་བདག་དབང་དེ་ཚོ་མང་པོ་ཞིག་རྒྱ་ནག་ནང་རྐུ་མ་བརྒྱབ་བྱས་ ཨ་མི་རི་ཀའི་ལད་ཟློས་བྱས་བཟོ་ཡ་ནི་མང་པོ་བཟོ་གི་རེད། དེ་ཚོ་མེད་པ་བཟོ་ཡ་དེ་དམིགས་ཡུལ་གཙོ་བོ་ཅིག་རེད་དགོས་ཀྱི་རེད་ཟེར་གྱི་ཡོད་རེད། དེ་ལས་ཡིན་ནའི་ལས་ད་ད་ལྟ་བར་དུ་གང་ལྟར་ཨ་མི་རི་ཀས་ང་ཚོས་ཏོག་ཙམ་བལྟས་པ་ཡིན་ན་དམིགས་ཡུལ་གསལ་པོར་བརྗོད་པའི་བཟོ་འདུག་སྒོ་ཁྲལ་སྤར་གྱི་ཡིན་ལབ་མི་ཤེས། ད་རྒྱ་ནག་ངོས་ནས་བྱས་པ་ཡིན་ན་ཕལ་ཆེར་དམིགས་ཡུལ་དེ་སྤྱིར་བཏང་བྱས་ན་གསལ་པོ་དང་སྟབས་བདེ་པོ་ཅིག་རེད་ཤག་ག་རེ་ཟེར་ན་རྒྱ་ནག་ངོས་ནས་བྱས་ན། ད་ད་ལྟའི་ཅིག་ད་ལྟ་བར་དུ་ད་ཨ་མི་རི་ཀ་དང་རྒྱ་ནག་བར་ལ་ཡོད་རེད་བ། ད་རྒྱ་ནག་ལ་ཁེ་བཟང་ཞེ་པོ་ཅིག་རག་ཡོད་ཙང་ད་ལྟའི་གནས་སྟངས་དེ་གང་མང་མང་རེ་བསྡད་ཐུབ་ཡ་རེད་ཅིག་རྒྱ་ནག་ངོས་ནས་གོམས་ཤུགས་བྱེད་མི་དགོས་བྱས་བྱས་ད་ལྟའི་གནས་སྟངས་ད་ག་མུ་མཐུད་བསྡད་ཡ་དེ་ཡིན་ན་ད་ཁོང་ཚོའི་དམིགས་ཡུལ་ཡིན་པའི་བཟོ་རེད་འདུག་རེད། ད་རྒྱ་ནག་ལ་དམིགས་ཡུལ་དེ་ཡོད་ཡ་དེ་ད་སྲིད་འཛིན་ཁྲམ་ཕུ་གི་ཉེ་ཆར་སྐད་ཆ་ཆེ་ར་བཤད་འདུག་བ། རྒྱ་ནག་ད་ཚོ་ཅིག་ད་ག་རེ་ངན་ལང་ང་ཤོར་རེད་ལབ་ནས་ངན་ལང་ང་ཤོར་ད་རག་བར་ད་ཨ་རི་ཁོ་རང་ཚོ་ག་རེ་དགོས་པ་སྤྲད་བཞག་ལབ། ཚེ་ཐང་ཕྱི་ར་ཁོང་ད་ནས་ཅིག་ད་ཨ་རི་གི་དམིགས་ཡུལ་དེ་གསལ་བོ་མེད་ཡ་དེ་ཉེ་ཆར་གསར་འགྱུར་བརྒྱུད་ལམ་ཁག་ནང་ཐོན་པ་ཡིན་ན་ད་ཕོ་བྲང་དཀར་པོ་གི་ཚབ་བྱས་ནས་ཅིག་གྲོས་མོལ་བྱེད་མཁན་གི་ད་སྐུ་ཚབ་ཚོགས་པ་ཅིག་ཡོད་རེད། ཁོ་རང་ཚོ་ནང་ན་ར་དེ་ཟིག་བསམ་ཚུལ་མཐུན་གི་མེད་ཡ་གནས་ཚུལ་ཅིག་བྱུང་གི་འདུག་ད་ག་རེ། ད་དེ་ཨ་མི་རི་ཀའི་ནང་ལྟ་ཚུལ་མ་འདྲ་ཡོང་དགོས་ཡ་རྒྱུ་མཚན་དེ་ཡིན་ན་ད་རྙོག་དྲ་ཚ་པོ་ཞེ་དྲག་རེད། དེ་དཔལ་འབྱོར་གྱི་ཁེ་ཕན་ཡོད་མཁན་མང་པོ་ཞེ་པོ་ཅིག་ཡོད་རེད། ཨ་མི་རི་ཀའི་ནང་ལོགས་ལ་ཡ། གཅིག་ད་ལྟའི་གནས་སྟངས་འདིའི་འོག་ལ་ད་རྒྱ་ནག་ལ་ཚོང་རྒྱབ་རྒྱུ་རྒྱུ་རྫིག་པོ་ཆགས་མཁན་གྱི་ཨ་མི་རི་ཀའི་བཟོ་ཚོང་ལས་ཁང་ཆེན་པོ་འདི་མང་པོ་ཞེ་པོ་ཅིག་ཡོད་རེད། ཨ་ནི་ཁེ་ཕན་མ་འདྲ་གི་ད་ཨ་མི་རི་ཀའི་ནང་ལོགས་ལ་ཡ་ཕ་གི་སྲིད་དོན་ནང་ལོགས་ལ་ཡ་ཁེ་ཕན་མ་འདྲ་མཚོན་གྱི་ཡོད་པས། ད་ཕར་ཅིག་དམིགས་བསལ་གྱི་མཛུབ་གུ་བཙུགས་ག་ཕྱིན་ན་ད་ཁྱེད་རང་གསུངས་ནང་བཞིན་རེད། ཕ་གིའི་ཁ་སང་པེ་ཅིང་ལ་འགྲོ་དུས་ཀྱི་ཨ་ནི་སྐུ་ཚབ་ཚོགས་པ་དེ་ཡིན་ནའི་རེད། ད་ཁ་སང་ད་དེ་རིང་ཕ་གིའི་གྲོས་མོལ་གནང་མཁན་གྱི་སྐུ་ཚབ་ཚོགས་པ་དེ་ནང་ལོགས་ཡིན་ནའི་ཨ་ནི་བསམ་ཚུལ་མ་འདྲ་ཞེ་དྲག་ཡོད་ཟེར། དཔེར་ན་ཆ་བཞག་ན་ཨ་མི་རི་ཀའི་ཅིག་གི་ནོར་སྲིད་ཀྱི་ད་དྲུང་ཆེ་ཁོ་རང་ད་རིང་ཚོང་དོན་གྱི་ཨ་ནི་ཚོགས་པ་དེའི་ནང་ལོགས་གལ་ཆེ་ཤོས་མི་དེ་རེད། རེད། ཁོ་རང་ཡིན་ན་སི་ཊིབ་མི་ནུ་ཆིན་ཟེར་དེ་ཁོ་རང་ཡིན་ན། སྤྱིར་བཏང་ནམ་རྒྱུན་ནས་ལྟ་ཚུལ་དེ་ཡིན་ན་རྒྱལ་སྤྱི་ཚང་མ་ལོག་ད་ཚོང་འབྲེལ་བྱེད་དགོས་རེད། ཚོང་འབྲེལ་ཟ་དགོས་ཡག་པོ་རེད་ཟེར་མཁན་གྱི་བསམ་ཚུལ་བཏང་མཁན་ཅིག་རེད། ད་ཡིན་ནའི་རེད། ཕོ་བྲང་དཀར་པོའི་ཨ་ནི་ཚོང་འབྲེལ་གྱི་ད་འགན་འཛིན་གཙོ་བོ་ཅིག་ད་དེ་གོ་གནས་དེ་གསར་པ་བཟོས་མཁན་ཅིག་རེད། སྲིད་འཛིན་ཌོ་ནལ་ཊམ་གྱིས། ཁོ་རང་ཡིན་ན་ཕི་ཊར་ནེ་ཝ་རོ་ཟེར་མཁན་དེ་ཁོ་རང་ད་དཔེ་ཞེ་པོ་ཅིག་རྒྱ་ནག་ལ་ཡ་ཁྱོན་ཡོངས་ནས་སྐྱོན་བརྗོད་ཞེ་པོ་བྱེད་མཁན་ཅིག་ད་ད་རིང་ཚོང་འབྲེལ་གཅིག་པོ་མ་རེད། རྒྱ་ནག་ཟེར་མཁན་དེ་ཨ་མི་རི་ཀའི་གང་ལྟར་ད་དགྲ་དེ་རེད། རྒྱ་ནག་ལ་ཡ་ཁྱོན་ཁོ་རང་ཨ་ནི་ཁེ་བཟང་ཟར་བཅུག་ཡ་བཞག་ནས་མ་ཚང་སྐོར་ནས་ཨ་མི་རི་ཀའི་ནམ་རྒྱུན་སྐོར་ནས་ཚོང་འབྲེལ་སྐོར་བྱེད་རྒྱུ་ཡོད་མ་རེད། འོ་རྒྱ་ནག་རྫིག་པོ་ཆགས། རྒྱ་ནག་སྟོབས་ཆེན་པོ་ཆགས་ན་ད་ཉི་མ་གཅིག་ཡིན་ན་ཚོང་ག་ནས་མ་རེད། དམག་དོན་དང་རྒྱལ་སྲུང་ག་ནས་ཡིན་ན་ཨ་ནི་དེ་བྱེད་མཁན་རེད་ཟེར་བྱས་བྱས་གང་ལྟར་ཁོ་གཉིས་གཉིས་ལ་ཆ་བཞག་པ་ནས་ཞེ་པོ་ཅིག་ལྟ་བ་མ་འདྲ་བྱས་བྱས་བཤད་སྲོལ་བྱས་པ་ནས་ཁ་སང་པེ་ཅིང་དང་སླེབས་དུས་ཨ་ལེ་སྔོན་ལ་ཡ་རྒྱ་ནག་དང་ཕར་བཞག་བྱས་ཡིན་ན་ཁོ་རང་ནང་ལོགས་འཆམ་གྱི་མི་འདུག་ཟེར་བྱས་འདི་གི་ད་ཕྱིར་གནས་ཚུལ་འདི་ཐོན་པེ་ཅིང་ཡིན་སྲིད་བསམ་གྱི་འདུག་ལགས་སོ། སྲིད་འཛིན་ཁྲམ་ཕུ་གི་དེ་ནོར་སྲིད་ཀྱི་ཐད་ཀྱི་བློ་འདོན་པ་དང་སློབ་སྟོན་པ་ཁོ་རང་གི་ད་རུང་དེབ་ཅིག་ར་བརྩམས་ཡོད། ག་རེ་རྒྱ་ནག་གི་ད་ཤི་ལམ་དུ་སྐྱེལ་བ་ཟེར་ནས་Death by China ལ་ཡ་ཅིག་དེབ་ཅིག་ར་བརྩམས་ནས་དེ་ཡང་སྐད་གྲགས་ཆེན་པོ་ཆགས་ཡོད་རེད་བ། རེད་རེད་རེད། ད་དེ་ཚོ་ག་ཚོད་རེད། ད་ཁོ་ཚོ་གཉིས་ཆར་ལོག་སྔས་མ་ནས་སྐད་གྲགས་ཆེན་པོ་རེད། ད་དཔེར་ན་ཆ་བཞག་ན་ནོར་སྲིད་ཀྱི་དྲུང་ཆེ་འདི་ཆ་བཞག་པ་ཡིན་ན་ད་སྔས་མ་ཁོ་ཚོ་དཔེ་ཨ་མི་རི་ཀའི་ནང་བཟོ་ཚོང་ལས་ཁང་ཆེ་ཤོས་དེ་ཚོ་འགོ་ཁྲིད་བྱེད་མྱོང་རེད། ཁོ་ཚོ་དཔེ་རྒྱ་ནག་དང་ཚོང་རྒྱབ་བྱས་ཡིན་ན་རྫིག་པོ་ཆགས་མྱོང་འདི་རེད། ད་ཕོ་བྲང་དཀར་པོའི་འདི་དེ་ཚོང་འབྲེལ་གྱི་འདི་བྱེད་མཁན་ཅིག་ར་ཕི་ཊར་ནེ་ཝ་ར་ཁོ་རང་ཡིན་ན་སློབ་གྲྭ་ཆེན་པོ་ཅིག་གི་དགེ་རྒན་བྱས་བྱས་ཡིན་ན་ཁོ་རང་ཨ་ནི་དཔེ་དེབ་བྲིས་ཡོད་རེད། གློག་བརྙན་བཟོས་ཡོད་རེད། གློག་བརྙན་ནང་ལོགས་ལ་ཡ་ད་གང་ལྟར་རྒྱ་ནག་དང་ཨ་མི་རི་ཀའི་ནང་ཉི་མ་གཅིག་ད་གང་ལྟར་དམག་འཁྲུག་ཤོར་རྒྱུ་དེ་ཡིན་ན་ཕལ་ཆེར་ཅིག་གཡོལ་ཐབས་མེད་པ་ཅིག་རེད་ཟེར་བྱས་ད་ག་ཅིག་ནི་ལངས་ཕྱོགས་མཁྲེགས་པོ་འཛིན་མཁན་ཅིག་རེད། ལགས་སོ། ད་རྒྱ་ནག་གི་སྐུ་ཚབ་ཚོགས་པ་ངོས་ནས་ད་ལིའུ་ཧེ་ཁོ་རང་ད་ཐེངས་དང་པོ་འདི་གི་ཟླ་བ་5་པ་གི་ཚེས་པ་30་ལ་པེ་ཅིན་ནས་གྲོས་མོལ་བྱས་དེ་རིང་འགོ་ཁྲིད་དེ་ད་ཐེངས་རང་གིས་ད་ཁོ་རང་གི་སྐུ་ཚབ་ཚོགས་པ་ཅིག་ཁྲིད་ནས་ཡོང་ངེས་གྲོས་མོལ་བྱེད་ཀྱི་ཡོད་ཙང་ཁོ་རང་གི་གནས་སྟངས་ག་འདྲ་ཞིག་ནང་ལོ་རྒྱུས་རྒྱབ་ལྗོངས་དུ། རེད། ད་ལིའུ་ཧེ་ཟེར་ད་རིང་ངས་བྱས་ན་དམིགས་བསལ་ཞེ་པོ་འདུག་བསམ་གྱི་འདུག་ཁོ་རང་ད་རིང་གཅིག་གི་རྒྱ་ནག་ཟླ་ཉིན་ལོའི་ག་རེ་སྐབས་19་པའི་དམར་ཤོག་ཚོགས་འདུ་ཚར་ནས་ཡར་ཞེ་དྲག་འཕར་མགྱོགས་འདི་མི་ཅིག་རེད་ལ། ད་ཉེ་དུས་ག་རེ་མི་དམངས་འཐུས་མི་ཚོགས་ཆེན་རྗེས་ལ་ཡིན་ན་རྒྱ་ནག་རྒྱལ་སྲིད་སྤྱི་ཁྱབ་ཁང་གི་ཨ་ནི་ཙུང་ལི་གཞོན་པ་སོགས་རེད། ད་དེང་སང་གཞོན་པ་ཟེར་གྱི་མི་འདུག་ཨང་། འདི་ཁོངས་ལ་ཕྱིན་མགྱོགས་འདི་ཅིག་རེད། ཁྱད་ཆོས་གཅིག་གལ་ཆེ་ཤོས་གཅིག་ཡིན་ན་ཁོ་རང་སྔས་མ་པེ་ཅིང་ལ་ཡ་མི་རིགས་རེན་མིན་ཏཱ་ཞོ་ཟེར་མཁན་འདི་སློབ་གྲྭ་ཆེན་མོ་ཕྱིན་པའི་རྗེས་ལ་ཡིན་ན་ཨ་མི་རི་ཀའི་ཧར་ཝར་སློབ་གྲྭ་ཆེན་མོ་ལ་ཡ་ཡིན་ན་ཁོ་རང་གིས་དཔེ་དངོས་གནས་རང་སློབ་གྲྭ་རང་བྱས་བྱས་སློབ་སྦྱོང་བྱས་པའི་སློབ་གྲྭ་ཐོན་པའི་ལག་འཁྱེར་ཡིན་ཏེ། ཁེ་ནེ་ཌི་སི་ཀུལ་གསུམ་པ་སློབ་གྲྭ་ཡག་པོ་ཞེ་པོ་ཅིག་རེད། ཕ་གི་ནང་ལོགས་ལ་ཡ་ཧར་ཝར་ནང་ལོགས་བྱས་ཙང་ཁོ་རང་གི་རྒྱ་སྐད་ག་ཚོད་རེད། ཨིན་ཇི་དང་དེ་ཚོ་ཞེ་པོ་ཅིག་ཡག་པོ་ཡོད་པ་མ་ཟད་ཡིན་ན་ཅིག་ཨ་མི་རི་ཀའི་གནས་སྟངས་དང་དེ་ཚོ་རྒྱ་ནག་དཔོན་པོའི་ནང་ལོགས་ལ་འདི་འདྲ་ཡོད་པ་དེ་ཞེ་དྲག་ཉུང་ཉུང་ཡིན་བསམ་འདུག་མཐོ་ལོས་འདུག་ཟེར། གཉིས་པ་དེ་ཡིན་ན་ཁོ་རང་མང་པོ་ཅིག་ཟེར་ཡ་བྱས་ན་སྲིད་འཛིན་ཞི་ཅིན་ཕིང་གི་ཞེ་པོ་ཅིག་གི་ཡིད་ཆེས་ཡོད་པའི་མི་སྣ་ཅིག་རེད། དཔེར་ན་སྤྱིར་བཏང་ཆ་བཞག་པ་ཡིན་ན་རྒྱ་ནག་གི་འགྲོ་སྟངས་ར་བྱས་པ་ཡིན་ན་རྒྱ་ནག་གི་སྲིད་བློན་དེ་ཡིན་ན་ད་དཔལ་འབྱོར་ཐོག་ལ་ཡ་ད་གང་ལྟར་དབང་ཆ་ཆེ་ཤོས་དེ་རེད། དངོས་གནས་བྱས་པ་ཡིན་ན་དེ་ངས་ཝུན་ཅཱ་པའོ་ཡིན་ནའི་རེད། དེ་ད་དེ་ཚོ་ག་པར་བལྟས་པ་ཡིན་ནའི་རེད་པ། ད་དེ་རིང་ཁ་སང་ལི་ཁེ་ཆང་དངོས་གནས་བྱས་ན་དེ་རིང་ད་རྒྱལ་སྲིད་སྤྱི་ཁྱབ་ནང་དེ་གང་ན་ལྟ་ཚུལ་པ་ལི་ཁེ་ཆང་དེ་ཡིན་ན་ད་སྲིད་བློན་དངོས་གནས་དེ་རེད། ཁོ་རང་ད་མ་མི་དེའི་བར་དུ་ལ་མི་དྲུག་བདུན་ཅིག་ཡོད་རེད། དེ་ལས་ཡིན་ནའི་ལས་དངོས་གནས་ཀྱི་དབང་ཆ་དེ་ཞི་ཅིན་ཕིང་གི་ཡིད་ཆེས་ས་དེ་ནི་ལིའུ་ཧེ་ཟེར་མཁན་དེ་རེད་ཟེར་བྱས་བྱས་ཟེར་གྱི་འདུག་ག་བྱས་ཙང་ལིའུ་ཧེ་ཟེར་དེ་ཡིན་ན་ད་དེ་རིང་དེ་ ཅིག་ཨ་མི་རི་ཀའི་གནས་སྟངས་ཤེས་མགྱོགས་དང་ཨ་མི་རི་ཀའི་ཅིག་དབྱིན་ཇི་ཤེས་མགྱོགས་དང་ཞི་ཅིན་ཕིང་གི་ཡིད་ཆེས་ག་འདྲས་བལྟས་པ་ཡིན་ན་ལས་དམིགས་བསལ་མི་ཅིག་རེད་བསམ་ས་རེད་འདུག་རེད་ལགས་སོ། ད་ལྟ་འདི་རྒྱལ་ཁབ་གཉིས་ཀྱི་གྲོས་མོལ་ཡིན་ཙང་ཅིག་ད་གྲོས་མོལ་གྱི་སྐབས་ལ་ག་རེ་ད་སུ་ལ་ཅིག་ད་གྲོས་མོལ་བྱེད་ཡ་གི་མ་རྩ་འདྲ་བོ་ཅིག་ཡོད་རེད་བ། ད་རྒྱ་ནག་དང་ཨ་མི་རི་ཀ་གཉིས་ཀ་བསྡུར་ཡ་ན་ཅིག་མ་རྩ་དེ་ཨ་མི་རི་ཀའི་ལག་ན་མེད་འགྲོ། ད་རེད། གཅིག་གི་དུས་ཚོད་ཐུང་སར་ནས་བལྟས་པ་ཨ་མི་རི་ཀ་མང་ཡོད་པ་དེ་ཚོ་གསལ་པོ་ཞེ་པོ་ཅིག་རེད། ངས་ད་གིན་ཞུས་པ་ནང་བཞིན་རེད། ཨ་མི་རི་ཀ་དང་རྒྱ་ནག་ཕར་ཚུར་ཅ་ལག་བཙོང་ཡག་ཆ་བཞག་པ་ཡིན་ན་ཨ་མི་རི་ཀའི་གཅིག་གི་དུང་ཕྱུར་3000་ལྷག་ཅིག་གི་རྒྱ་ནག་ནས་མང་ང་ཉོ་གི་ཡོད་རེད། བྱས་ཙང་ཀ་གཅིག་གི་ད་ཁྲལ་སྤར་ས་སྐོར་ཞེ་པོ་ཅིག་གི་རྒྱ་ནག་ལས་མང་ང་ཡོད་རེད་བ། གཅིག་བྱས། གཉིས་པ་དེ་ཡིན་ན་ཁྱོན་ཡོངས་ནས་ཆ་བཞག་པ་ཡིན་ན་ད་གཅིག་གི་རྒྱ་ནག་ནས་ཕྱི་རྒྱལ་ནས་ཅ་ལག་ཉོ་རྒྱུ་དེ་གང་རྒྱ་ནག་ནང་ལོགས་སྒོ་ཁྲལ་བརྒྱ་ཆ་མང་ཆེ་བརྒྱ་ཆ་10་འདི་ཟིན་པོ་གཏོང་བ། གཅིག་ཨ་མི་རི་ཀའི་ནང་ལོགས་ཡོང་མཁན་ད་རྒྱ་ནག་གཅིག་པོ་མ་རེད། ཕྱི་རྒྱལ་ནས་ཡོང་པའི་ཅ་ལག་ཚོ་མང་ཆེ་བརྒྱ་ཆ་2-3་ཙམ་ཞིག་ཡོད་མ་རེད། བྱས་ཙང་ཨ་མི་རི་ཀའི་བརྒྱ་ཆ་སྤར་གྱི་ཡིན་ན་སྤར་ས་ཞེ་དྲག་གི་མང་ཡོད་རེད། བྱས་ཙང་ཨ་ནི་དཔེར་ན་ཆ་བཞག་ན་མོ་ཊའི་བཟོ་འདྲ་ཆ་བཞག་པ་ཡིན་ན། མོ་ཊ་རྒྱ་ནག་ལ་ཡ་ཨ་མི་རི་ཀའི་མོ་ཊ་ཡིན་ནའི་ད་ཉི་ཧོང་མོ་ཊ་ཡིན་ནའི་ཁྱད་པར་ཡོད་མ་རེད། རྒྱ་ནག་ལ་ཡ་ཕྱི་རྒྱལ་ནས་མོ་ཊ་ཡ་གཅིག་ཉོས་པ་ཡིན་པ་ཡིན་ན་དེ་རྒྱ་ནག་གཞུང་གིས་ཡིན་ན་ཁྲལ་ཡིན་ན་བརྒྱ་ཆ་25་ཙམ་རྒྱག་གི་ཡོད་རེད། ད་ཨ་མི་རི་ཀའི་རྒྱ་ནག་ལ་བཟོས་པའི་མོ་ཊ་གཅིག་ཨ་མི་རི་ཀའི་ནང་ལོགས་ལ་ཡ་ཚུར་ཉོ་དུས་ཙམ་པ་བརྒྱ་ཆ་2-5་ཙམ་ལས་རྒྱག་གི་མ་རེད། ལྡབ་10་ཙམ་ཁྱད་པར་ཡོད་རེད་བ། བྱས་ཙང་ད་ཨ་མི་རི་ཀའི་ཞེ་པོ་ཅིག་གི་འདི་ཆགས་ཡོད་རེད། ཨ་ནི་རྒྱ་ནག་དར་རྒྱས་དཔལ་འབྱོར་སྟོབས་ཆེན་པོ་དེ་ཡོད་རེད། དེ་ལས་ཡིན་ནའི་ལས་ད་སྟོབས་ཨ་མི་རི་ཀ་ཞེ་པོ་ཆེ་ཡོད་རེད། རྒྱ་ནག་མེད་ནའི་ལས་ཨ་མི་རི་ཀ་ལ་ཡ་དཔལ་འབྱོར་གྱི་ཤུགས་རྐྱེན་དང་དཀའ་ངལ་དེ་ཆེན་པོ་འཕྲད་ཀྱི་རེད། དེ་ལས་ཡིན་ནའི་ལས་ད་ག་ཙམ་ཆེན་པོ་འཕྲད་མ་རེད། ད་རྒྱ་ནག་ངོས་ནས་བཤད་པ་ཡིན་ན་ཨ་མི་རི་ཀའི་ད་མ་ཚང་དར་རྒྱས་རྒྱ་ནག་ནང་ལོགས་རྒྱ་ནག་རྒྱལ་ཁབ་ནང་ལོགས་ལ་ཡ་ཅ་ལག་བཙོང་ཡག་དེ་ཚོ་ཡར་ཕྱིན་བྱས་འདི་སྔོན་དང་མ་འདྲ་ད་ཨ་མི་རི་ཀ་ཆ་ཚང་དེ་རྙེད་བསྡད་ཡོད་མ་རེད། དེ་ལས་ཡིན་ནའི་རྒྱ་ནག་ངོས་ནས་བཤད་པ་ཡིན་ན་བས་ཕྱི་ལ་ཡ་ཅ་ལག་བཙོང་ཡག་དེ་གལ་ཆེན་པོ་ཞེ་པོ་ཅིག་རེད། དཔལ་འབྱོར་འདི་ག་ནས་དམིགས་བསལ་ཨ་མི་རི་ཀ་བཙོང་ཡག་དེ་མང་ཤོས་བཙོང་གི་ཡོད་རེད། བྱས་ཙང་གལ་ཆེན་པོ་ཞེ་པོ་ཅིག་རེད། ད་ཡིན་ནའི་རྒྱུན་རིང་པོ་ནས་བསམ་བཏང་པ་ཡིན་ན་ད་རྒྱ་ནག་དེ་མི་འབོར་ཆེ་ཤོས་རེད། རྒྱ་ནག་ནང་ལོགས་འབྲིང་རིམ་ཅན་གྱི་ད་མིའི་གྲངས་འབོར་དེ་ཕལ་ཆེར་ཨ་མི་རི་ཀའི་རྒྱལ་ཁབ་ཚང་མའི་མིའི་གྲངས་འབོར་ཡོད་རེད། བྱས་ཙང་ད་གལ་སྲིད་དངོས་གནས་ཁོ་གཉིས་བར་དུ་ལ་ཡ་ཞེ་པོ་ཅིག་གི་ཚོང་འབྲེལ་དམག་འཁྲུག་བྱུང་བྱས་རྦད་དེ་འབྲེལ་བ་རེ་ཅིག་འབྲེལ་ཐག་རེ་ཆོད་པ་ཡིན་ན་ད་ལྟ་འདི་ཡོང་མ་སྲིད་པ་རེད། དེ་ལས་ཡོང་པ་ཡིན་ན་ཨ་ནི་ཡང་ཨ་མི་རི་ཀའི་བཟོ་ཚོང་ལས་ཁང་ཆེན་པོ་དེ་ཚོའི་ངོས་ནས་ཆ་བཞག་པ་ཡིན་ན་མཇུག་མ་རྒྱ་ནག་གི་ཁྲོམ་ར་དེ་བརླག་པ་ཡིན་ན་ད་མཇུག་མ་རྒྱལ་སྤྱིའི་ཐོག་ལ་ཡང་ཅིག་གི་ཡུ་རོབ་དང་དེ་ཚོའི་ཚོང་འབྲེལ་ག་རེ་བཟོ་ཚོང་ལས་ཁང་དེ་ཚོ་དང་འགྲན་བསྡུར་བྱེད་ཡག་གི་ནུས་པ་དེ་ཞེ་པོ་ཅིག་ཉམས་པ་རེད་བསམ་བྱས། བྱས་ཙང་རྒྱ་ནག་ལས་ག་ཚོད་རེད། ཁོ་དེ་ནང་ལོགས་ལ་ཨ་མི་རི་ཀ་དང་འགྲན་བསྡུར་བྱེད་ཡག་གི་མ་རྩ་དེ་རྒྱུན་རིང་པོ་ནས་བསམ་བཏང་ན་ཡང་ཆེ་ཐག་ཆོད་ཡོད་རེད། རེད་ལགས་སོ། ད་ད་ལྟ་འདི་ད་གྲོས་མོལ་བྱེད་བཞིན་པའི་སྒང་ལ་གསར་འགྱུར་བརྒྱུད་ལམ་ཁག་གི་ནང་དུ་ད་རྒྱ་ནག་གི་ZTE་ཟེར་གོ་ནོ་ད་ཀྲུང་ཤིན་བརྡ་འཕྲིན་གི་ད་ཚོང་ལས་ཁང་དེ་གི་དོན་དག་དེ་ཡང་ནས་ཡང་དུ་ཡོང་གི་འདུག་བ། དེ་གི་རྒྱབ་ལྗོངས་དང་ད་ལྟ་གནས་སྟངས་དེ་ག་འདྲ་ཞིག་ད་དེ་དེའི་བཟོ་འདྲ་རེད་བྱས་ག་ཚོད་རེད། ཁོ་ཚོང་འབྲེལ་གྱི་གནས་ཚུལ་ཆེན་པོ་ཞེ་པོ་ཅིག་གི་གཅིག་ཕ་གིར་གཅིག་གི་ད་ང་ཚོ་དེ་ང་ཚོ་ཞུ་ཡ་དེ་གས་ང་རང་ཚོ་བཤད་ཡ་དེ་གས་ཆགས་བསྡད་ཡོད་ར། རེད། ད་དེ་དཀྱིལ་ལ་ཡ་གནས་ཚུལ་དེ་ཡིན་ན་དངོས་གནས་གཅིག་བྱེད་དུས་འབྲེལ་བ་མེད་མགྱོགས་ཅིག་རེད། ད་དེ་འབྲེལ་བ་མེད་མགྱོགས་དེ་དེ་ད་རིང་འབྲེལ་བ་ཞེ་པོ་ཆགས་སོང་ཨ། ཀྲུང་ཤིན་ཟེར་མཁན་དེ་ད་ང་ཚོ་ZTE་ཟེར་དུས་ཨ་དབྱིན་ཇི་ནང་ལོགས་མང་ཆེ་ད་དེ་མང་ཆེ་དེ་ས་གོ་འདུག་རྒྱ་ནག་ནང་ལོགས་རྒྱ་སྐད་བྱས་ན་ཀྲུང་ཤིན་ཟེར་གོ་རེད། དེ་ཡིན་ན་རྒྱ་ནག་གི་གཞུང་གཉེར་གྱི་བཟོ་ཚོང་ལས་ཁང་ཆེན་པོ་ཞེ་པོ་ཅིག་གཙོ་བོ་དེ་ཁ་པར་དང་འཕྲུལ་ཆས་འདི་གློག་གི་གློག་ཆས་བཟོ་མཁན་དེ་རེད། ཁ་པར་ང་ཚོའི་ཐོག་ཨའི་ཕོན་དང་ཨེ་པལ་ཀུ་ཤུ་རྟགས་ཅན་དང་ཨ་ནི་སེམ་སང་དང་དེ་ཚོ་མ་ཡིན་པའི་ཁ་པར་ཆུང་ཆུང་དེ་མང་པོ་ཞེ་པོ་ཅིག་ཁོང་ཚོས་བཟོས་བྱས་གཅིག་བྱེད་དུས་གྲངས་ཀ་དེ་ཡིན་ན་ཕལ་ཆེར་འཛམ་བུ་གླིང་ནང་བཟོ་མཁན་མང་ཤོས་ཆགས་ཀྱི་ཡོད་པ་འདྲ། ཨ་ཧྥེ་རི་ཁ་དང་རྒྱལ་ཁབ་སྐྱོ་པོ་དེ་ཚོ་ནང་མང་པོ་བཙོང་མི་ཤེས། ཨ་མི་རི་ཀའི་ནང་ལོགས་ལ་གོང་ཆུང་ཆུང་བྱས་ཉོ་ཡ་ཁ་པར་མང་པོ་ཁོ་ཚོས་བཙོང་གི་ཡོད་པ་འདྲ། ད་ཁ་པར་གི་བཟོ་ཚོང་ལས་ཁང་དེ་ཡིན་ན་དེ་སྔོན་ལ་ཡ་ཡིན་ན་ད་ཨ་མི་རི་ཀའི་དཔལ་འབྱོར་ཉེས་ཆད་སྤྲད་སའི་ཨི་རན་དང་བྱང་ཀོ་རི་ཡ་ལ་ཡ་ཁོ་ཚོས་ལག་རྩལ་འདི་བཙོང་བཞག་ད་བཙོང་ཆོག་གི་མ་རེད། རེད། བཙོང་བཞག་བྱས་ཨ་མི་རི་ཀས་ཡིན་ན་ཨ་ནི་ཁོ་ལ་ཡ་ག་ཚོད་རེད་ཉེས་ཆད་རེ་སྤྲད་བྱས་ཉེས་ཆད་དེ་ཡིན་ན་ཨ་མི་རི་ཀའི་སྒོར་མོ་ཐེར་འབུམ་1་ཙམ་དུང་ཕྱུར་10་ཙམ་ཅིག་གི་ཉེས་ཆད་སྤྲད་བྱས་ཁོ་རང་ཚོས་ངོས་ལེན་བྱས་ནོར་ཤག་ཟེར་ལབ། དངུལ་དེ་གི་དེ་ཨ་མི་རི་ཀའི་གཞུང་སྤྲད་སྤྲད་པ་མ་ཟད་ཡིན་ན་ཨ་ནི་འདི་ནང་ལ་ལས་ཀ་བྱེད་མཁན་ཨ་ནི་ཁོ་རང་ཚོ་ལས་བྱེད་པ་ཁག་ཅིག་དང་འགོ་ཁྲིད་ཁག་ཅིག་ལ་ཡང་ཁོ་ཚོ་ཉེས་པ་བཏང་གི་ཡིན་ཟེར་ཁས་ལེན་བྱས་པ་རེད། ད་ལོ་ཁ་ཤས་ཕྱིན་པའི་རྗེས་ལ་ཨ་མི་རི་ཀས་ལྟ་སྐྱོར་བརྒྱབ་དུས་ཉེས་པ་བཏང་གི་ཡིན་ཟེར་དེ་མི་དེ་གི་དེ་གང་ག་ལོག་ལ་དངོས་གནས་ཀྱི་ཉེས་པ་བཅད་བཏང་མི་འདུག་ད་གང་ལྟར་སྐྱག་རྫུན་བཤད་བཞག་བྱས་ཙང་ཀ་ད་ད་རིང་ཡིན་ན་ཨ་མི་རི་ཀའི་ཨ་ནི་ཚོང་འབྲེལ་གྱི་ལྷན་ཁང་ནས་ཡིན་ན་ཨ་ནི་ལོ་7་གྱི་རིང་ལ་ཡ་ཡིན་ན་ཨ་ནི་རྒྱ་ནག་གི་བཟོ་ཚོང་ལས་ཁང་འདི་ལ་ཡ་ཨ་མི་རི་ཀའི་ཨ་ནི་འཕྲུལ་ཆས་ཀྱི་ནང་ལོགས་ད་ཁ་པར་ས་དེ་ཚོ་གང་གའི་ནང་ལོགས་ད་མང་པོ་ཞིག་ད་སོ་སོས་བཟོ་གི་ཡོད་རེད། དེ་ལ་ཡིན་ནའི་གཙོ་བོ་དེ་ཕ་གིར་ཡ་ཀླད་པའི་བཟོ་འདྲ་ཅིག་ཕ་གིར་ཡ་ཁོང་ཚོས་དོ་ཨིན་ཇི་ནང་ཡིན་ཆིབ་ཟེར་དུས་རྒྱ་སྐད་ནང་ལ་ཤིན་ཕེན་ཟེར་དུས་དེ་ཨ་མི་རི་ཀ་ནས་ཉོ་དགོས་ཀྱི་ཡོད་ཟེར་བ། འདི་ཡིན་ན་བཙོང་གི་མེད། བཙོང་བཅུག་གི་མེད་ཟེར་བྱས་ལབ་བྱས། ད་གལ་སྲིད་དེ་མ་བཙོང་པ་ཡིན་ན་ཨ་ནི་ZTE་ཟེར་མཁན་ཀམ་པ་ནི་དེ་ག་རེ་བཟོ་ཚོང་ལས་ཁང་དེ་ཡིན་ནའི་ད་ཀྲུང་ཤིན་ཟེར་བྱས་རྒྱ་ནག་ནང་ལོགས་ཀྱི་བཟོ་ཚོང་ལས་ཁང་ཆེ་ཤོས་ཅིག་རེད། ད་དེ་ཕལ་ཆེར་ཧ་ལམ་ཅིག་རྐུབ་རྡེབ་བྱས་སྒོ་རྒྱབ་རྒྱུ་མི་ཤེས། དེ་མེད་ན་ཁོ་རང་བཟོ་ཁོ་རང་ཐུབ་ཀྱི་ཡོད་ས་མ་རེད། རེད། བྱས་ཙང་ག་ད་གནས་ཚུལ་དེ་བྱུང་བ་རེད། བྱས་ཙང་འདི་ནས་ཡིན་ན་ག་རེ་མཚོན་ཐུབ་ཀྱི་འདུག་ཟེར་ན། ད་ཅིག་གི་གལ་སྲིད་དངོས་གནས་ཨ་མི་རི་ཀས་ཅིག་བཀག་མཁན་ཡིན་ན། རྒྱ་ རྒྱ་ནག་དེ་རིང་ཁ་སང་དཔལ་འབྱོར་ཡག་པོ་ག་རེ་ཟེར་ཡག་པོ་དང་ཞེ་པོ་ཆགས་བསྡད་ཡོད་རེད་དེ་ལས་ལག་རྩལ་ཐོག་ལ་ཡིན་ད་དུང་ཨ་མི་རི་ཀ་མང་པོ་སྙེག་དགོས་ཀྱི་ཡོད་པ་དེ་མཚོན་ཐུབ་པ་རེད། ད་བཀག་གི་ཡིན་ཟེར་གི་ཟེར་གི་ཡང་ཉེ་དུས་སྲིད་འཛིན་ཌོ་ནལ་ཊམ་གྱིས་ཡང་ད་ཡང་འདི་བཀག་གི་མེད་ཕ། ད་འདི་གནས་ཚུལ་ཐག་བཅད་པ་ག་འདུག་ཅེས་ལབ་ཤག་བྱས་ཙང་ད་འདི་ག་འདྲ་ཅིག་ན་ད་ག་ག་ལོག་གི་ད་དེ་རིང་འདི་ནང་ལོགས་ལ་ཡ་ཕར་ཚུར་ཅིག་རིན་གོང་རྩིས་ཕར་ཚུར་སྤྲད་ཡག་གི་འདིར་ཅིག་ཆགས་བསྡད་འདུག་ཨ། རེད། སྲིད་འཛིན་ཌོ་ནལ་ཊམ་གྱིས་མི་70000་གི་ལས་ཀ་ཤོར་གི་ནི་དགོས། ད་མཐའ་མ་དེ་ལ་ད་ད་ཐེངས་དེའི་རྒྱ་ནག་དང་ཨ་མི་རི་ཀ་གཉིས་ཀྱི་ཚོང་འབྲེལ་གྱི་གྲོས་མོལ་འདི་ལ་ཅིག་མོས་མཐུན་ཡག་པོ་ཅིག་མ་བྱུང་བ་ཡིན་ན་ད་འཛམ་གླིང་སྤྱི་ལ་ཡང་ཅིག་ཤུགས་རྐྱེན་ག་འདྲ་བྱུང་བ་དང་དམིགས་བསལ་གྱི་ད་བོད་ཀྱི་དཔལ་འབྱོར་ལ་བོད་ནང་གི་དཔལ་འབྱོར་དེ་ཚོ་ཡང་ཤུགས་རྐྱེན་ག་འདྲ་ཞིག་ཐེབས་ཀྱི་རེད། སྤྱིར་བཏང་ཆ་ནས་བཤད་པ་ཡིན་ན་ད་མི་དོ་བ་ལ་ཡ་རྒྱ་ནག་གི་གནད་དོན་དང་ཨ་མི་རི་ཀའི་གནད་དོན་དང་དེ་ཚོ་བཤད་མཁན་ཚང་མ་ལོག་གི་ཟེར་བྱས་ན་ཅིག་ཁོ་གཉིས་གཉིས་ཆ་ལོག་ད་ལྟ་ཅིག་རྫིག་པོ་ཞེ་པོ་བཤད་ཤུགས་ཆེན་པོ་ཞེ་པོ་བཤད་ག་ཅང་མེད་ཅིང་མཐའ་མ་དེ་མ་འགྲིག་པ་དེ་ཡོང་གི་མ་རེད། གང་ལྟར་ཕལ་ཆེར་ཏན་ཏན་འགྲིག་འགྲོ་གི་རེད་ཟེར་གྱི་འདུག་ལ། ད་རང་དཔེ་ཆ་བཞག་ན་ཁ་སང་སྲིད་འཛིན་ཌོ་ནལ་ཊམ་གྱིས་ཨོ་ད་རྒྱ་ནག་སྐྱག་ལང་ཤོར་ཚར་བ་རེད། ད་ཕལ་ཆེར་ཞེ་དྲག་ཡོང་ས་མ་རེད་ཟེར་ཙམ་པ་ཕལ་ཆེར་གང་ལྟར་ཞེ་པོ་ཅིག་ཡང་ད་ཐེར་འབུམ་150་ཙམ་ལ་ཡ་ཁྲལ་སྤར་གྱི་ཡིན་ཟེར་དེ་ད་ཕལ་ཆེར་ད་བསྡད་ཐུབ་ཀྱི་ཡོད་ས་མ་རེད། ད་གལ་སྲིད་ཡང་ད་ཁྱེད་རང་གསུངས་ནང་བཞིན་དངོས་གནས་རང་ཅིག་མ་བྱུང་བ་ཡིན་པ་ཡིན་ན། ཨ་འདི་ད་དངོས་གནས་རྦད་དེ་རྒྱ་ནག་དང་ཨ་མི་རི་ཀ་གཉིས་ཆ་ལྷག་པར་དུ་ཡིན་ན་གནས་སྐབས་ཤིག་རིང་རྒྱ་ནག་ལ་ཡ་ད་གང་ལྟར་དཔལ་འབྱོར་གྱི་ཨ་ནི་དོ་ཕོག་དེ་ཚོ་ཆེན་པོ་ཞེ་དྲག་ཡོང་རྒྱུ་ཡིན་པ་ཡིན་ན་ད་བརྗོད་མི་དགོས་རེད་ལ། ཨ་མི་རི་ཀ་ཁྱོན་ཡོངས་དང་ཨ་ནི་ལྷག་པར་དུ་ད་དེང་དུས་ཀྱི་ཨ་ནི་འཛམ་བུ་གླིང་གི་དཔལ་འབྱོར་ཟེར་དེ་ཁྱད་ཆོས་གལ་ཆེ་ཤོས་དེ་ཡིན་ན་རྒྱལ་སྤྱིའི་ཐོག་ལ་ཡ་ཚོང་འབྲེལ་བྱེད་ཡ་དེ་རེད་བ། ད་ཚོང་འབྲེལ་ཁོ་རང་གི་ཁོའི་ད་སྒྲིག་གཞི་དང་འགྲོ་སྟངས་འབྱོར་བ་འདི་གའི་ཚང་མ་ལོག་ལ་ཡ་ད་གང་ལྟར་ཅིག་གི་ཤུགས་རྐྱེན་དང་ཨ་ནི་བར་ཆད་ཆེན་པོ་ཞེ་པོ་ཅིག་ཡོང་རྒྱུ་གཏན་འཁེལ་བསམ་གྱི་འདུག་ད་ང་རང་ཚོ་བོད་པའི་ངོས་ནས་བཤད་པ་ཡིན་ན་ཅིག་གི་གལ་སྲིད་དཀའ་ངལ་ཆེན་པོ་འདི་འཕྲད་པ་ཡིན་ན། ཅིག་གི་བོད་ནང་ལོགས་ལ་ད་སྤྱིར་བཏང་དམིགས་བསལ་འདི་ཨ་མི་རི་ཀ་ལ་བཙོང་ཡག་གི་འདི་ཅིག་གི་འཕྲུལ་ཆས་དང་འདི་བཙོང་ཡག་དེ་ཚོ་མང་ཆེ་གི་བོད་ས་ཁུལ་ནང་ལོགས་ཡོད་པས་སོ། ད་ལྟ་འདུག་ང་ཚོས་འདུག་བལྟས་ན་ཅིག་མེད་པས་སོ་འདིར་འདུག་བྱས་ཙང་འདི་སོང་ཙང་དམིགས་བསལ་ཨ་མི་རི་ཀ་ལ་ཡ་འདི་ག་ཚོད་རེད། བོད་ཀྱི་འདི་དཔལ་འབྱོར་བོད་ནང་ལོགས་དཔལ་འབྱོར་ལ་དཀའ་ངལ་འཕྲད་མ་རེད་བསམ་འདུག་ད་ཡིན་ན་ལས་གལ་སྲིད་རྒྱ་ནག་གཞུང་གི་དཔལ་འབྱོར་དཀའ་ངལ་འཕྲད། རྒྱ་ནག་གཞུང་གི་འགྲོ་སོང་དེ་ཚོ་ཉུང་རུ་ཕྱིན་པ་ཡིན་ན་བོད་ལ་ཡ་ག་ཚོད་རེད། ད་ཅིག་གི་ད་ལྟ་ཡིན་ན་བོད་ཀྱི་འགྲོ་སོང་དེ་གང་ལོ་ད་མང་ཆེ་རྒྱ་ནག་གཞུང་བཏང་བསྡད་ཡོད་རེད་བ། འདི་ག་ལ་ཡ་འགྲོ་སོང་ཆེན་པོ་འགྲོ་གི་རེད་ཟེར་ན་ཕལ་ཆེར་འགྲོ་མདོག་ཁ་མ་རེད་བསམ་གྱི་འདུག་ད་རྒྱ་ནག་ག་ཚོད་དཀའ་ངལ་འཕྲད་པ་ཡིན་ནའི་དངུལ་དེ་ཚོ་གཅིག་བྱེད་དུས་ཆེན་པོ་རེད། བོད་ངོས་ནས་བཤད་ན་རྒྱ་ནག་ངོས་ནས་བཤད་ན་ཆེན་པོ་མ་རེད། དེ་འདྲ་སོང་ཙང་གི་དམིགས་བསལ་དེ་འདི་འགྲོ་མདོག་ཁ་མ་རེད་བསམ་འདུག་ད་ཡིན་ནའི་ཆབ་སྲིད་ཐོག་ནས་ཡིན་ན་ད་ཨ་མི་རི་ཀ་དང་རྒྱ་ནག་ཨ་ནི་འབྲེལ་བ་སྡུག་ཅག་ཆགས་པ་ཡིན་ན། ད་ངེས་ཅན་ཤུགས་རྐྱེན་ཡོང་སྲིད་པ་བསམ་འདུག་དེ་མ་ཡིན་པའི་གཅིག་གིས་ད་ང་རང་ཚོ་ཕྱི་ནས་འདུག་བལྟས་པ་ཡིན་ན་ག་རེ་འདུག་ཟེར་ན། ད་ག་ཚོད་རེད། ཁོ་གཉིས་གཉིས་བར་ལ་འབྲེལ་བ་ཡག་པོ་ད་རིང་ཚོང་འབྲེལ་ཡག་པོ་བྱུང་ནའི་རེད། ཡག་པོ་མ་བྱུང་ནའི་རེད། གཅིག་འགྱུར་ལྡོག་ཆེན་པོ་ག་རེ་ཕྱིན་འདུག་ཟེར་ན། ད་དེ་རིང་ཁ་སང་རྒྱ་ནག་དང་ཨ་མི་རི་ཀའི་འབྲེལ་བ་དེ་གལ་ཆེ་ཤོས་དེ་ཚོང་འབྲེལ་སྐོར་གཅིག་པོ་བཤད་བསྡད་ཡ་ཆགས་པ་རེད། ད་སྔ་མོ་ཡིན་ན་ཚོང་འབྲེལ་དེ་བཤད་ཀྱི་ཡོད་རེད། དེ་ལས་ཡིན་ནའི་དེ་དང་དུས་མཚུངས་བྱས་འགྲོ་བ་མིའི་ཐོབ་ཐང་དང་བོད་ཀྱི་གནད་དོན་དང་དེ་ཚོ་ཡིན་ན་ག་དུས་ཡིན་ནའི་བཤད་བསྡད་ཡ་ཆགས་རེད། ད་དེ་རིང་ཁ་སང་བོད་ཀྱི་གནད་དོན་ཕར་བཞག་བྱས་ཡིན་ན་འགྲོ་བ་མིའི་ཐོབ་ཐང་དང་གཅིག་གི་རང་དབང་དང་དམངས་གཙོ་དང་ཨ་ནི་ཆོས་དད་རང་མོས་ཟེར་མཁན་དེ་ཚོ་ད་ཉུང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 ་འགྲོ་འདུག་ཨ། ད་དེ་ཤུགས་རྐྱེན་དེ་གང་ལྟར་ཡར་ཕྱིན་ནས་སྡུག་རུ་ཕྱིན་ནས་གང་ལྟར་ད་ལྟའི་ཨ་མི་རི་ཀའི་གཞུང་འཛིན་ལྷན་ཁང་འདས་པའི་གཞུག་གུ་གང་ལྟར་ཕར་ཚུར་འདས་བསྡད་མེད་ན་བསམ་སོང་། ལགས་སོ། ལགས་སོ། དུས་ཚོད་ཅིག་ངས་འདི་ནས་མཚམས་འཇོག་ད་ང་རང་ཚོའི་གོང་དུ་བཅར་འདྲི་ཟིན་འདི་ག་རི་རླུང་འཕྲིན་ཁང་གི་རྩོམ་སྒྲིག་པ་ཚེ་ཐར་དབང་ཕྱུག་ལགས་ཡིན། དབང་ཕྱུག་ལགས་ཐུགས་རྗེ་ཆེ། ད་དེ་བཞིན་ད་བདུན་ཕྲག་རྗེས་མ་གི་གཟའ་ལྷག་པའི་ཉིན་གྱི་ཀུན་གླེང་གི་ལས་རིམ་ནང་དུ་འབྲི་རུ་ས་ཁུལ་དུ་གཏེར་ཁ་སྔོག་འདོན་ལ་ངོ་རྒོལ་བྱས་ནས་བོད་པ་30་ཙམ་ཞིག་འཛིན་བཟུང་བྱས་པ་དང་། གད་སྙིགས་ཀྱིས་བོད་མཐོ་སྒང་གི་རང་བྱུང་ཁོར་ཡུག་ལ་གནོད་འཚེ་ཆེན་པོ་ཐེབས་ཀྱི་ཡོད་པ་བཅས་བརྗོད་བྱ་གཉིས་ཀྱི་སྒང་ལ་བགྲོ་གླེང་ཞུ་རྒྱུ་ཡིན་པས། ང་རང་ཚོ་ཉན་མཁན་རྣམ་པ་དང་གཟིགས་མཁན་རྣམ་པ་གིས་དུས་ཚོད་ལྟར་གསན་གཟིགས་གནང་བར་ཞུ། ཐུགས་རྗེ་ཆེ།